བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་ཤས་བདག་ལ་ཅང་མ་མཆིས། རེད་བ། དེ་ནས། དེས་ན་གཞན་དོན་དགོངས་པའི་མགོན་གྱི་མཐུ། ཨ་ནི་བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་གསུང་གི་འདུག་བ། བློ་ཡིས་བླངས་ནས་འབུལ་དགོས་པའི་རྒྱུ་མཚན། དངོས་སུ་བདག་པོ་མ་བཟུང་བའི་མཆོད་པ་དེ་ཉིད་ཨ་ནི། སོ་སོ་ལ་མེད་པ་ཡིན་པ་ཡིན་ན་ཡང་སོ་སོ་ཡིན་བསམ་པའི་སྒོ་ནས་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བདག་ནི། ཨ་ནི་སྔོན་བསོད་ནམས་བསགས་མ་ཐུབ་པ་ཡིན་ཙང་རེད་བ། བསོད་ནམས་བསགས་ཡ་གི་ནུས་པ་མེད་པ་རེད་བ། ཨ་ནི་བསོད་ནམས་བསགས་མ་ཐུབ་པ་རེད་བ། འོ་དེ་འདྲའི་བསོད་ནམས་མི་ལྡན་པའི་རེད་བ། ཨ་ནི་ཚེ་འདི་ལ་ཡིན་པ་ཡིན་ན་ཡང་ལོངས་སྤྱོད་ཀྱིས་ཕོངས་པ་རེད་བ། འོ་འདི་ལ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་གསུང་ཡས་འདི། སྐྱེ་བ་སྔ་མ་བསོད་ནམས་བསགས་མ་ཐུབ་པ། ད་མདོར་ན་སྦྱིན་པ་བཏང་མ་ཐུབ་པ། སྐྱེ་བ་སྔ་མ་སྦྱིན་པ་བཏང་མ་ཐུབ་ན་ཚེ་འདི་གི་ལོངས་སྤྱོད་ཀྱིས་ཕོངས་ཕོངས་པ་རེད་བ་ད། ལོངས་སྤྱོད་ཀྱིས་ཕོངས། ཚེ་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི། ད་ག་རེ་ཞུ་དགོས་རེད་ད། ཟ་ཡས་འཐུང་ཡས་ཚང་མ་གིས་ད་ཕོངས་བསྡད་པས་རེད་བ། ད་འདི་ཡོད་དེ་ཨ་ནི། མཆོད་པའི་ནོར་གཞན། མཆོད་པ་ཕུལ་ཡས་ཀྱི་ནོར་གཞན་ནི་སོ་སོ་ལ་ཕུལ་ཡས་ཀྱི་དེ་འདྲའི་ཅིག་ནུས་པ་མེད་པ་མཆོད་པའི་ནོར་གཞན། རེད་བ། མཆོད་པ་གཞན་ཕུལ་ཡས་ཀྱི་ད་འདོད་པ་ཡོད་པ་ཡིན་ན་ཡང་། དེ་འདྲ་བའི་ད་མཆོད་པ་ཕུལ་ཡས་ཀྱི་ད་མཆོད་རྫས་དེ་སོ་སོ་ལ་མེད་པ། རེད་བ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་གསུང་ཡས་དེ། འོ་དེ་ཅང་མ་མཆིས། རྒྱུ་མཚན་དེ་འདྲ་སོང་ཙང་དེས་ན། རེད་བ། དེས་ན་ལབ་ཡས་དེ་རྒྱུ་མཚན་དེ། དེ་བས་ན་གསུང་ཡས་དེ་རེད་བ། ང་ཚོ་ཤེས་རབ་སྙིང་པོ་ནང་ལ་དེ་ལྟ་བས་ན། དེ་བས་ན། དེ་ལྟས་ལབ་ཡས་དེ་རེད་བ། འདི་ཚོ་ཚང་མ་དོན་དག་གཅིག་པ་རེད། ཨིན་ཇི་སྐད་ཐོག་ནས་therefore ཡིན་ན་གཅིག་གསུང་གི་འདུག་བ། འོ་རེད་དེ་རྒྱུ་མཚན་དེས་ན་གཞན་དོན་འབའ་ཞིག་དགོངས་པར་མཛད་པས་རེད་བ། རེད་བ། རྒྱུ་མཚན་དེ་འདྲ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་གཞན་གྱི་དོན་དག་གཅིག་པུ་ལ་དགོངས་པ་བཞེས་བསྡད་མཁན་གྱི་མགོན་པོ་ཁྱོད་ཀྱིས་རེད་བ། མཆོད་པ་འདི་རེད་བ། དེ་ནི་མགོན་པོ་ཁྱོད་ཀྱིས་བདག་གི་དོན་སླད་རེད་བ། ཁྱེད་རང་མི་གཞན་དག་གི་དོན་དུ་སངས་རྒྱས་པ་ཡིན་ཙང་ཨ་ནི་ང་རང་གི་ད་ང་རང་སངས་རྒྱས་པའི་གི་དོན་དག་ལ་ཨ་ནི་ཁྱེད་རང་གིས་འདི་འདྲས་ཅིག་བཞེས་རོགས་གནང་གསུང་གི་འདུག་བ་ད། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་རེད་བ། ཚོགས་རྫོགས་པའི་དོན་དུ་ཨ་ནི་ཁྱེད་རང་གིས་ངའི་ད་ཕུལ་བཞེས་ཀྱི་ད་བློ་ཡིས་བླངས་ནས་ཕུལ་བཞེས་ཀྱི་རྫས་དེ་ཉིད་ཨ་ནི་ཁྱེད་རང་གིས་ད་ཐུགས་བརྩེ་བའི་སྒོ་ནས་རེད་བ། མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་སྒོ་ནས་ཁྱེད་རང་གིས་ཡ་བཞེས་རོགས་གནང་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱི་མཐུ། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་འདི་ཉིད་ལ་ཡང་སྒྲོལ་ཆོག་སྐབས་དུ་ཡང་འདི་ཚིག་འདི་དྲངས་པ་རེད། འདི་ཚིག་འདི་ཡག་པོ་ཞེ་པོ་འདུག་རེད་བ། སྐྱོ་པོ་དེ་ཚོ་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཨོ་གཞན་དག་དེ་ཚོ་ནི་ཞེ་པོ་ཕུལ་གྱི་འདུག་ང་ལ་ནི་ཕུལ་ཡ་མི་འདུག་ལབ་པ་ཡིན་པ་ཡིན་ན་ཨོ་ཚིག་འདི་མར་དྲངས་འགྲེལ་བཤད་ཅིག་རྒྱབ་དང་། རེད་བ། ཕ་རོལ་པོ་ལ་ཏོག་སེམས་ནང་ལ་ཨོ་ད་ང་ལ་ཕུལ་ཡ་མེད་པ་ཡིན་ན་སེམས་གཏིང་ནས་བློ་ཡིས་བླངས་ནས་ཕུལ་ཡ་འདུག་བ་བསམ་ནས་སྤོབས་པ་ཞིག་སྐྱེ་ཡོང་གི་རེད་བ། ཨ་ནི་ཆོས་ལ་ད་འཇུ་ཡས་ཀྱི་ད་ཅིག་ལམ་ཁ་ཆུང་ཆུང་དེ་སྤྲད་ད་སྟོན་ཐུབ་པ་རེད་བ། འོ་འདི་རེད། ད་འདི་མ་ཚིག་འགྲེལ་ཞིག་ཞུ་གི་ཡིན་ད། འདི་ག་རེ་ད་ཞུ་གི་ཡིན་ཟེར་ནས་མ་ཀློག་གི་ཡིན་ད། རྒྱལ་བ་རིན་པོ་ཆེ་གསུང་གི་འདི། ཅེས་བདག་ནི་སྔོན་བསོད་ནམས་མ་བསགས་པའི་དབང་གིས་བཀྲེན་པ་སྟེ་གསུང་ཡས་འདི་རེད་བ། བཀྲེན་པ་སྟེ་མཆོད་པའི་ནོར་གཞན་བདག་ལ་བཟང་པོ་དང་རྒྱ་ཆེ་བ་ཅང་མ་མཆིས་པས། མཆོད་པ་ཕུལ་ཡས་ཀྱི་ནོར་གཞན་སོ་སོ་ལ་བཟང་པོ་ཡང་མི་འདུག་རྒྱ་ཆེན་པོ་ཡང་ཁྱད་ཀྱི་མི་འདུག་དེ་འདྲ་སོང་ཙང་དེས་ན་ཐོག་མར་ཐུགས་བསྐྱེད་པ་ནས་བཟུང་སྟེ། དེ་ནས་དང་པོ་ནི་ད་ཉམས་ལེན་བྱེད་པའི་སྐབས་ལ་ཐུགས་བསྐྱེད་པ་ནས་གསུང་ཡས་དེ། དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་ཐུགས་བསྐྱེད་པ་ནས་བཟུང་སྟེ་གསུང་ཡས་དེ། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ནས་ཉམས་ལེན་བྱེད་ཡོང་། ཉམས་ལེན་བྱེད་པ་ནས་བཟུང་སྟེ་གཞན་གྱི་དོན་དག་རྐྱང་རྐྱང་གི་ཆེད་དུ་དགོངས་པ་བཞེས་པ་ནས་བཟུང་སྟེ་གསུངས་རེད། དེས་ན་ཐོག་མར་ཐུགས་བསྐྱེད་པ་ནས་བཟུང་སྟེ་གཞན་དོན་འབའ་ཞིག་དགོངས་པའི། གཞན་དོན་ཁོ་ན་གི་སྟེང་དུ་དགོངས་པ་བཞེས་མཁན་གྱི་མགོན་པོ། དེ་ནི་སངས་རྒྱས་བཅོམ་ལྡན་འདས། ཨ་ནི་སྲས་དང་བཅས་པ་གསུང་ཡས་དེ་ཁོང་གི་ད་སྲས་བྱང་ཆུབ་སེམས་དཔའ། སྲས་དང་བཅས་པ་རྣམས་ཀྱིས་བདག་གི་སོ་སོ་གི་ཕུལ་ཡས་ཀྱི་མཆོད་པའི་རྫས་བློ་ཡིས་བླངས་ཏེ་ཕུལ་བ་འདི་རྣམས་བཞེས་ཤིག་ཅེས་བྱས་པའོ། ཁྱེད་རང་གིས་ད་དེ་འདྲ་ཞིག་བཞེས་རོགས་གནང་། ངས་ཕུལ་ཡས་ཀྱི་མཆོད་པ་འདི་ཁྱེད་རང་གིས་བཞེས་རོགས་གནང་གསུང་གི་འདུག་བ། བཞེས་ཤིག་ཅེས་བྱས་པ་དང་། ཡང་ན་བདག་པོས་མ་བཟུང་བ་དེ་རྣམས་བློ་ཡིས་བླངས་ཏེ་ཕུལ། རེད་བ། བདག་པོ་མ་བཟུང་། ད་བདག་པོས་བཟུང་བའི་མཆོད་པ་དང་བདག་པོ་མ་བཟུང་བའི་མཆོད་པ་གཉིས་ཀ་ད་གལ་སྲིད་ཁ་ཤས་ཡང་ཡོད་པ་ཡིན་ན་ཡང་ཕུལ་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། གལ་སྲིད་ཕུལ་བ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ངས་འདི་འདྲས་ཞིག་ཕུལ་རྒྱུ་ཡོད། དེ་རིང་མི་གཞན་དག་གིས་ཧ་གོ་ཡོད་ན་མེད་ན་ལབ་ཡ་འདུག་ང་རང་ཚོ་མཚམས་མཚམས་ལ་ཞལ་འདེབས་འདི་འདྲ་ཕུལ་བ་ཡིན་པ་ཡིན་ན་ཡང་ངའི་མིང་འདི་ཐོན་མ་སོང་ཟེར་ནས། མིང་ཐོན་པ་ཡིན་པ་ཡིན་ན་ཡང་མིང་ནོར་ན་རྙོག་དྲ་ཞིག་འདུག་ད་འདི་དུས་ང་རང་ཚོ་མཐའ་གཅིག་ཏུ་ད་ངས་ཞུ་ཐུབ་ཀྱི་མ་རེད་དེ། དེ་དུས་འཇིག་རྟེན་ཆོས་བརྒྱད་དང་ཏོག་ཙམ་མར་སླེབས་བསྡད་པའི་གོང་ན་ལ་འགྲོ་གི་ཡོད་ས་རེད་ད། རེད་བ། མིང་ནོར་བ་ཡིན་པ་ཡིན་ན། མིང་མ་ཐོན་ན་ད་དེ་བས་ཀྱང་ང་རང་ཚོ་རྙོག་དྲ་ཞིག་དགོས་རེད་བ། ངས་འདི་མཆོད་པ་ཞལ་འདེབས་ཅིག་ཀྱང་མིང་མི་འདུག་ཟེར་ནས་ལབ་ཡོང་དུས། རེད་བ། ད་གཅིག་བྱས་ན་ནི་མི་ངས་འདི་འདྲས་ཞིག་ཕུལ། མི་གཞན་དག་གི་དངུལ་ཡོད་པ་ཡིན་ན་ད་མི་མིང་མ་ཕུལ་ན་འགྲིག་གི་མ་རེད་བ། ངས་མི་གཞན་དག་གི་ཨོ་ངས་འདི་འདྲས་ཞིག་ཞལ་འདེབས་ཞིག་ཕུལ་ག་བཏང་པ་ཡིན་དེ་ཁོ་ཡིས་ཟ་མེད་འགྲོ། ཕ་གིའི་མིང་འདི་འདྲས་ཁྱེར་གྱི་མི་འདུག་ཏན་ཏན་དྲན་སྲིད་པ་རེད། རེད་བ། འདི་གལ་ཆེན་པོ་ཅིག་རེད། ད་མིང་ཀློག་ཡ་འདི། ད་མི་སོ་སོ་གི་ཕུལ་ཡ་གི་རྫས་དེ་ལ་ཡང་མིང་མ་ཕུལ་ན་ཁྱད་མཚར་ག་འདྲ་ཡིན་ན་ཟེར་ནས་དྲན། མིང་ཕུལ་བ་ཡིན་ན་ཡང་མིང་འདི་ཏག་ཏག་འདི་མ་ཕུལ་ན། དཔེར་ན་བསོད་ནམས་བསྟན་འཛིན་ལབ་མཁན་གྱིས་ཕུལ་དགོས་པ་ཡིན་ན་བསོད་ནམས་ཚེ་རིང་ཀློག་ན་དེ་བསོད་ནམས་ཚེ་རིང་མ་རེད། བསོད་ནམས་བསྟན་འཛིན་བཟོ་ཡ་ལབ་ཡ་ཟེར་རོ། འོ་དེ་འདྲས་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས། དེ་ཡོད་དུས་ང་ཚོ་མཆོད་པ་ཕུལ་བའི་སྐབས་ལ་ཁོ་ཅིག་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་སྒོ་ནས་ཕུལ་ཡས་དེ་གནད་འགག་ཆེན་པོ་ཅིག་ཡིན་ས་རེད། རེད་བ། བློ་ཡིས་བླངས་ཏེ་ཕུལ་བྱས། རང་ལ་དབང་བའི་མཆོད་རྫས་ཧ་ཅང་གི་རྫས་དམན་པ་དང་རེད་བ། སོ་སོ་ལ་མཆོད་པ་ཕུལ་ཡས་ཀྱི་ད་རྫས་ཅིག་ཡོད་རེད་བ། མེ་ཏོག་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་ད་སྐྱོ་ཤོས་ཡིན་ན་ཡང་སྐྱོ་ཤོས་དང་། ཉུང་བ་དེ་རྣམས་ཀྱང་རང་གིས་དགའ་ཞིང་སྤྲོ་བཞིན་དུ་ཡོན་གནས་དམ་པ་རྣམས་ལ་འབུལ་རྒྱུ་ཡིན་ཟེར་ནས། ཉུང་ཉུང་ཡིན་པ་ཡིན་ན་ཡང་། སྐྱོ་ཤོས་ཡིན་པ་ཡིན་ན་ཡང་རེད། ཉུང་ཉུང་ཡིན་པ་ཡིན་ན་ཕུལ་བའི་སྐབས་ལ་སོ་སོ་དགའ་ཞིང་སྤྲོ་ཞིང་དད་པ་གུས་པ་འདི་སྒང་ལ་བྱུང་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རྩིས་ཟིན་པའི་སྒོ་ནས་ཕུལ་ཐུབ་ན་ད་མཆོད་པ་ཡག་ཤོས་དེ་ཆགས་ཀྱི་ཡོད་ས་རེད་བ། སེར་སྣ་མེད་པ་རེད་བ། མེད་ན། དགའ་ཞིང་སྤྲོ་བཞིན་དུ་ཡོན་གནས་དམ་པ་རྣམས་ལ་འབུལ་རྒྱུ་ཡིན། འབུལ་རྒྱུའི་རྫས་དམན་པ་དང་གྲངས་ཉུང་བ་མ་གཏོགས་མེད་ན་ཡང་དེ་རེད་འདུག་བ། ཁྱེད་ཉིད་ཀྱིས་ད་འབུལ་ཡས་ཀྱི་རྫས་དེ་ང་ལ་ཉུང་ཉུང་མ་གཏོགས་མེད། སྐྱོ་ཤོས་དེ་ཡིན། དཔེར་ན་རྩམ་པ་ཡིན་པ་ཡིན་ན་ཡང་རྩམ་པ་སོ་པ་སོ་པ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་རྩམ་པ་ད་ཉི་མ་བདུན་འགྲོ་རྒྱུ་རྩམ་པ་གསར་པ་ནི་མེད་པ་བྱས། ཉོ་ཡས་ཀྱི་དཔལ་འབྱོར་ནི་མེད་པ་བྱས། དེ་འདྲའི་བས་ཉི་མ་བདུན་ཕྱིན་ཚར་བ་རེད། ཡིན་ན་ཡང་ད་དེ་ངས་བསམ་པ་རྣམ་དག་ནས་ཕུལ་རྒྱུ་ཡོད་ཟེར་ནས་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་ས་རེད་བ། དེ་འབུལ་རྒྱུའི་རྫས་དམན་པ་དང་གྲངས་ཉུང་བ་མ་གཏོགས་མེད་པ་ཡིན་ན་ཡང་། ཡིན་ན་ཡང་ད་ང་རང་ཚོ་ད་ང་དེ་མཚམས་མཚམས་ལ་ཞབས་བརྟན་འདི་འདྲ་འགྲོ་གི་ཡོད་རེད་བ། རེད་བ། ཨ་ནི་རྩམ་པ་དེ་ཚོ་བཏོན་ཡོང་དུས་དེ་ནས་ཕར་འཁྱག་སྒམ་ནང་ནས་བཏོན་དུས་ཨ་ནི་གསར་པ་དེ་ཕར་བཞག་བཞག་གི་འདུག་བ། རྙིང་པ་ཆགས་ཀྱི་འདུག་དེ་ད་ཉི་མ་མང་པོ་འགྲོ་ཚར་འདི་མཆོད་པ་བཞེངས་ཟེར་ནས་གསུང་མཁན་འདི་འདྲའི་འདུག་རེད་བ། དེ་ཡོད་དེ་འདི་ང་ཚོ་དགོངས་པ་ཞིག་བཞེས་དགོས་ས་རེད་བ། རྙིང་པ་འདི་མཆོད་པ་བཞེངས་བཅུག་ཨ་ནི་ག་རེ་ཟ་གསར་པ་འདི་ང་རང་ཚོ་ཟ་དགོས་རེད་ཟེར་ནས་གསུང་གི་འདུག་བ། འོ་འདི་ཡང་འགྲིག་གི་ཡོད་ས་མ་རེད། ཁྱེད་ཉིད་ཀྱི་ཐུགས་རྗེའི་སྒོ་ནས་དེ་དག་མཆོད་པ་བཟང་པོ་ཞིག་ཏུ་བདག་གིར་བཞེས་ཤིག་ད་རྫས་དམན་པ་དང་གྲངས་ཉུང་བ་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་གིས་ཡང་བཞེས་པའི་སྐབས་ལ་ཨ་ནི་མཆོད་པ་བཟང་པོ་ཕུལ་སོང་བསམ་པའི་འོ་དེ་འདྲའི་ཅིག་ཁྱེད་རང་གིས་དགོངས་པ་བཞེས་རོགས་གནང་ཟེར་ནས་གསུང་གི་འདུག་ཨ། བདག་གིར་བཞེས་ཤིག་ཅེས་པ་དང་། མངོན་རྟོགས་རྒྱན་ལས། ད་མངོན་རྟོགས་རྒྱན་གསུང་མཁན་དེ་འདི་རེད། ད་རྗེ་བཙུན་བྱམས་པ་མགོན་པོ་རེད། ང་ཚོ་མ་འོངས་པའི་སངས་རྒྱས། ད་ཤེར་ཕྱིན་གྱི་གཞུང་རེད། འདི་ནང་ལ་འདི་ལ་རོ་མི་ཞིམ་པ་རོ་མཆོག་སྣང་གསུངས་ཡོད་རེད། རེད་བ། འདི་ད་རྒྱལ་བ་རིན་པོ་ཆེ་གིས་ད་ཁུངས་སྐྱེལ་དེ་འདི་ནང་ལ་སྐྱེལ་གནང་གི་འདུག་བ། འདི་ལ་རོ་མི་ཞིམ་པ་རོ་མཆོག་སྣང་། ང་རང་ཚོ་ད་ཕུལ་ཡས་གང་ཡང་མེད་པ་བྱས་རེད་བ། ཨ་ནི་མཆོད་པའི་རྫས་སྐྱོ་པོ་ཡིན་པ་ཡིན་ན་ཡང་། ཨ་ནི་ཁྱེད་རང་གིས་ད་མིའི་སྡིག་པ་ཐམས་ཅད་སྤངས་ཚར་བ་རེད་བ། ཨ་ནི་ཡོན་ཏན་ཐམས་ཅད་རྒྱས་པ། ཨ་ནི་སངས་རྒྱས་པ་དེ་ཡང་ཡོན་ཏན་ཐམས་ཅད་རྒྱས་པ་དེ་ཡང་གཞན་གྱི་དོན་དུ་སངས་རྒྱས་པ་ཡིན་ཙང་། ཨ་ནི་ཁྱེད་རང་ལ་ག་རེ་ཡིན་པ་ཡིན་ན་ཡང་རོ་མི་ཞིམ་པ་ཡིན་ན་ཡང་རོ་ཞིམ་པོ་གནང་གི་རེད། ཁ་ལག་ཡག་པོ་མེད་པ་ཡིན་ན་ཡག་པོ་གནང་གི་རེད། འོ་དེ་འདྲས་ཅིག་ཡིན་ཙང་ཁྱེད་རང་གིས་ཡིན་གཅིག་མིན་གཅིག་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས། འདི་ལ་རོ་མི་ཞིམ་པ་རོ་མཆོག་སྣང་གསུངས་རེད། ཞེས་གསུངས་པ་བཞིན་སྦྱར་ཆོག་གི་མེད་དམ་གསུངས་པ། ད་སྐུ་མདུན་གྱིས་ཐག་གཅོད་གནང་གི་མི་འདུག་ཨ། རེད་བ། འདི་འདྲས་ཅིག་སྦྱར་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་ནས་རེད་བ། རྫས་གཞན་པ་ལབ་ན་ད་སྐྱོ་ཤོས་ཅིག་ཡོད་པ་བྱས། དྲི་མ་ཁ་ཡ་འདི་འདྲས་ཡོད་པ་བྱས། གཞན་དག་ནི་ཕུལ་ཡ་མེད་པ་བྱས་རེད་བ། ད་འདི་ཕུལ་སེམས་པ་རྣམ་དག་ནས་ཕུལ་བ་ཡིན་པ་ཡིན་ན་ཡང་ད་དྲི་མ་ད་ཁ་གི་ཡོད་རེད་དེ། ཡིན་ན་ཡང་ད་ཕུལ་མཁན་གྱི་སེམས་པ་རྣམ་དག་དད་པ་གུས་པ་ཡོད་པ། སོ་སོ་ལ་རྫས་གཞན་ཕུལ་ཡས་ཀྱི་ནུས་པ་མེད་པ་འདི་འདྲ་ཡོད་པ་ཡིན་ན་སངས་རྒྱས་ལ་ཕུལ་ན་འགྲིག་གི་རེད་ཟེར་ནས། ཁོང་གིས་ད་དྲི་མ་ད་ཁ་གི་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རོ་མི་ཞིམ་པ་ཡང་རོ་མཆོག་སྣང་བ་རེད་བ། འོ་དེ་འདྲས་ཅིག་ཡོང་གི་དཔེར་ན་སྦྱར་ན་འགྲིག་གི་མེད་འགྲོ་གསུང་གི་འདུག་བ། ཕྱི་ཡི་རྒྱུ། རེད་བ། ནོར་ལོངས་སྤྱོད་བློ་ཡིས་བླངས་ཏེ་བདག་པོ་མ་སོང་བ་རྣམས་དང་། ཕྱིའི་རྒྱུ་ནོར་ལོངས་སྤྱོད་བློ་ཡིས་བླངས་ཏེ་བདག་པོ་མ་སོང་བ་རྣམས་དང་། རང་ལ་རྫས་ཡོད་པ་དེ་རྣམས་ཀྱང་འབུལ་བ་དང་། དེའི་ནང་ནས་རང་ལ་དབང་ནས་ཡོད་པ་རང་གི་ལུས་འདི་ཞེ་ཐག་པ་ནས་འབུལ་བ་ཡིན་པ་རེད་ས། རེད་བ། ད་འདི་ལ་ཡང་ཏོག་ཙམ་དགོངས་པ་བཞེས་ཡོད་པ། དཔེར་ན། ད་ཅིག་སོ་སོ་ལ་རྒྱུ་དཔལ་འབྱོར་ཡག་པོ་ཡོད་པ། ཨ་ནི་ཕུལ་ཡས་ཀྱི་རྫས་དེ་ཚོ་ཉོ་ཐུབ་པའི་ནུས་པ་ཡོད་པ་ཡིན་ན། འདི་ད་གནས་ཚུལ་ཁག་ཁག་རེད། ཕུལ་ཡ་ཡོད་པ་བྱས། རེད་བ། ཡང་སྐྱོ་པོ་ཞེ་པོ་ཡོད་པ། ཡང་ཕུལ་ཡ་ཉུང་ཉུང་ཡོད་པ། རྫས་དེ་ཡང་ཞན་པོ་སྐྱོ་པོ་ཅིག་ཡོད་པ། འདི་འདྲ་ཡིན་པ་ཡིན་ན་ཡང་ཕུལ་ན་འགྲིག་གི་འདུག་བ། བསམ་པ་རྣམ་དག་ནས་ཕུལ་དགོས་ཀྱི་འདུག་བ། རེད་བ། དད་པ་དང་གུས་པ་དང་། འོ་དེ་འདྲས་ཅིག་ཕུལ་ན་འགྲིག་གི་ཡོད་འདུག་བ། ད་དེ་འདྲས་མིན་པ་བྱས། རེད་བ། ད་འདི་ཚོ་ད་ངས་ཕུལ་ཐུབ་ས་མ་རེད་བསམ་པ་ཡིན་པ་ཡིན་ན། ཨ་ནི་ཡང་སོ་སོ་གི་ལུས་ཕུལ་ཡས། ལུས་ཕུལ་ལབ་ཡས་འདི་ད་བློ་ཡིས་བླངས་ནས་ཕུལ་ཡས་རེད་མ་གཏོགས་རྡོག་རྡོག་ཕུལ་ཡས་གང་ཡང་ཡོད་མ་རེད་བ། འོ་འདི་ལུས་ཕུལ་ཡས་འདི་འོག་ལ་གསུངས་ཡོང་གི་འདུག་བ། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། རེད་བ། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ཟེར་ནས་ད་ང་ཚོ་ལུས་ངག་ཡིད་གསུམ་ཕུལ་གསུང་ཡས་འདི་རེད་བ། ལུས་ངག་ཡིད་གསུམ་ཕུལ་གསུང་ཡས་འདི་ཁོ་གནད་འགག་ཅིག་རེད་འདུག་བ། ལུས་ཕུལ་གསུང་ཡས་འདི་ཨ་ནི་ད་བླ་མ་ལ་ང་ཚོ་ལུས་ངག་ཡིད་གསུམ་ཚང་མ་ཕུལ་གྱི་ཡིན་ཟེར་ནས་གསུང་གི་ཡོད་རེད་བ། ད་ལུས་ཕུལ་སྟངས་འདི་བླ་མ་ཡིས་ག་རེ་གསུངས་པ་ཡིན་ན། ད་ཤར་རེད་ལབ་ན་ཤར། ནུབ་རེད་ལབ་ན་ནུབ་ལ་ད་ག་རེད། བླ་མས་ཀྱི་ཤར་འདི་ཤར་ཡིན་གྱི་ཡིན་གྱི། ཁྱེད་འདི་ནུབ་རེད་ལབ་པ་ཡིན་ན་ད་ག་རང་འགྲོ་རྒྱུ་རེད་མ་གཏོགས། ཡང་འདི་ཤར་རེད་ནུབ་མ་རེད་ལབ་ན་འདི་འདྲས་མིན་པ་བྱས། རེད་བ། ག་བ་མཛུབ་གུ་བཙུགས་ནས་ད་ག་འགྲོ་ཡས། རེད་བ། ཡར་འགྲོ་ཤོག་ལབ་ན་ཡར། མར་འགྲོ་ཤོག་ལབ་ན་མར། རེད་བ། འོ་དེ་འདྲས་ཞིག་བྱས། ཡང་མགོ་སྐོར་བཏང་མཁན་བླ་མ་དེ་འདྲས་ཡིན་པ་ཡིན་ན་འགྲོ་དགོས་ཡོད་མ་རེད་བ། ཡང་བླ་མ་ཡོད་ཚད་ཚང་མ་ལ་དེ་འདྲས་ངས་ལབ་དགོས་ཡོད་མ་རེད། སོ་སོ་ལ་དངོས་གནས་ལམ་ཡང་དག་པ་སྟོན་མཁན་གྱི་བླ་མ་ཡིན་པ་ཡིན་ན། ཨ་ནི་ལུས་ཕུལ་གསུང་ཡས་འདི། ཨ་ནི་ག་བ་བཀའ་གནང་པ་ཡིན་ན་ད་ག་རང་། ག་རེ་བཀའ་གནང་པ་ཡིན་ན་ད་ག་རང་གནང་བ་དེ་ལ་ང་ཚོ་ལུས་ཕུལ་གསུང་བ་རེད། ལུས་ཕུལ་བའི་མཆོད་པ་འདི་རྒྱལ་བ། རྒྱལ་བ་ལབ་ཡས་འདི་སངས་རྒྱས་བཅོམ་ལྡན་འདས་ལ་གོ་བ་རེད། རྒྱལ་བ་ཉོན་མོངས་པའི་བདུད་བཞི་ལས་རྒྱལ་བ་རེད་བ། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཨ་ནི་ཕུང་པོའི་བདུད། ཨ་ནི་ག་རེ་རེད། ཉོན་མོངས་པའི་བདུད་རེད་བ། ཉོན་མོངས་པའི་བདུད། འཆི་བདག་གི་བདུད། ཨ་ནི་ག་རེ་ཟ། ཕུང་པོའི་བདུད། ད་བདུད་བཞི་ལས་རྒྱལ་བ་དེ་ལ་ད་རྒྱལ་བ་གསུང་གི་ཡོད་རེད་བ། འདི་བ་དེ་ལ་ཡོད་ཀྱི་རེད། རྒྱལ་བ་བྱས། ཨ་ནི་དེ་སྲས་གསུང་ཡས་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་ནི། སོ་སོ་རང་ཉིད་ཀྱིས་གསུང་གི་ཡོད་རེད། ག་གི་གུ་གི་ས་གིས་སོ། སོ་སོ་རང་ཉིད་ཀྱིས་རང་ལ་ད་ལྟ་སོ་སོ་ལ་ཡོད་བསྡད་པའི། ད་ལྟ་ཡོད་ཐོབ་བཞག་བསྡད་པའི་ད་ཕ་མ་གིས་གནང་བཞག་པའི་གི་ལུས་པོ་དེ་ད་ལྟ་སོ་སོ་རང་དབང་། སོ་སོ་ལ་རང་དབང་ཡོད་རེད་བ་གསུངས་རེད། བདག་གིས་རེད་བ། ཡོད་པའི་ལུས་འདི་ཉིད་ཨ་ནི་བདག་གིས་ག་རེ་བྱེད་ཀྱི་ཟེར་ན། ཨ་ནི་འདི་རྣམས་ཚང་མ་ཀུན་ཏུ་བདག་གིས་བཟུང་བ་དེ་དོར་ནས། ད་ངའི་རེད་ཟེར་བའི་བསམ་བློ་ད་བདག་ཏུ་མ་བཟུང་བ་བྱས། བདག་ཏུ་མ་བཟུང་བ་བྱས། སུས་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་ནས་བདག་མེད་པ་བསམ་བློ་བཏང་ཡས་དེ་རེད་འདུག་བ། རེད་བ། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། གཏན་དུ་ལབ་ན་དུས་དང་རྣམ་པ་ཀུན་ཏུ་ཚང་མ་ངའི་ལུས་འདི་ང་རང་ལ་དབང་ཡོད་མ་རེད། ད་བླ་མ་ལ་དབང་བ་རེད། བླ་མ་ཡིས་ག་རེ་བཀའ་གནང་པ་ཡིན་པ་ཡིན་ན་ད་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་གསུངས་པ་ཡིན་པ་ཡིན་ན། ལུས་ལ་ཆགས་པའི་ཆགས་པ་འདི་སྐྱེ་གི་ཡོད་ས་མ་རེད་བ། རེད་བ། ཨ་ནི་ང་ཚོ་བདག་འཛིན་ལབ་མཁན་ཞིག་འདུག་བ། ངའི་ལུས་ཁོ་རང་བླ་མ་ལ་ཕུལ་ཚར་བ་རེད། ད་ལུས་ད་ཉི་མ་གཅིག་གང་ག་རེ་བྱེད་ན་བྱེད། ང་རང་ལུས་ཡོད་པའི་སྐབས་ལ་བླ་མ་ལ་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་གི་ཡིན་ལབ་ཡས་དེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་གྱི་ཡིན་ལབ། འདི་ལུས་འདི་ངའི་མ་རེད་ཟེར་ནས་ཕར་བསམ་བློ་བཏང་ཡས། ད་འདི་ལག་ལེན་37མ་དང་ཕལ་ཆེར་འབྲེལ་བ་བཏགས་ན་ཡང་འགྲིག་ས་རེད། ང་རང་ཚོ་འདི་རེད་བ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་རེད་བ། ལུས་འདི་མགྲོན་ཁང་བསམ་བློ་བཏང་། མགྲོན་ཁང་ཡིན་པ་ཡིན་ན། ཨ་ནི་སོ་སོའི་དུས་ཚོད་ཚང་དུས་མགྲོན་ཁང་འདི་ཕར་བཞག་ཨ་ནི་མགྲོན་པོ་འདི་ཐོན་འགྲོ་གི་རེད་བ་ད། དཔེ་དེ་ནང་བཞིན། ལུས་འདི་ངའི་མ་རེད་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ལུས་ལ་ཆགས་པའི་ཆགས་པ་ཡང་མ་སྐྱེ། ང་ཚོ་མགྲོན་ཁང་ནང་ལ་སྡོད་དུས་མགྲོན་ཁང་ལ་ཆགས་པ་སྐྱེ་གི་མི་འདུག་ཨ། ཆགས་པ་མ་སྐྱེས་པ་ཡིན་ཙང་ཁ་ཤས་ག་རེ་བྱེད་ཀྱི་འདུག་ཨ་ནི་ཆང་ཨ་རག་འཐུང་། བི་ཡར་དང་ཚང་མ་འདི་གཡས་གཡོན་འདི་ལ་གཡུག་དཔེར་ན་སྤྱི་ཁང་ནང་ལ་ད་ག་རེད་འདུག་ཨ། སྤྱི་ཁང་འདི་ སོ་སོའི་རེད་བསམ་པའི་བསམ་བློ་ཤུགས་ཆེན་པོ་མེད་པ་ཡིན་ཙང་ཆང་ཨ་རག་འཐུང་ག་བ་ག་ས་སྡུག་ཉལ་ན་གཅིན་པ་ཡང་ད་ག་བཏང་ནས་རེད་བ། གཞས་འཁྲབ་ཀྱི་རེད། གཅིན་པ་ཡང་འདི་འདྲ་བཏང་སྲིད་པ་རེད་བ། ད་ཆང་ཨ་རག་ར་བཟི་ཚར་བའི་རྗེས་ལ། ད་འདི་འདྲས་མ་བྱས་པ་ཡིན་ན་ཆང་ཨ་རག་ག་བ་ག་ས་སྤོས་ཀྱི་འདུག་བ། རེད་བ། ཇ་ཤོར་མཁན་ཏོག་ཙམ་ཉུང་ང་། ཆང་ཨ་རག་ཞེ་པོ་སྤོས་ཀྱི་ཡོད་པ། ང་རང་ཚོ་ཚོགས་འདི་འདྲའི་ཚོགས་པ་འགྲོ་དུས་སྒོ་ནང་ནས་འཛུལ་བ་དང་དྲི་མ་ཚུགས་ཁ་ཡོང་གི་འདུག་བ། འདི་ག་རེ་རེད། སོ་སོའི་རེད་བསམ་པའི་བསམ་བློ་དེ་ཡོད་མ་རེད། སོ་སོའི་ཉལ་ས་འདི་ལ་ཆང་ཨ་རག་སྤོས་ལབ་ན་དེ་ནི་ལུང་པ་ང་རྙོག་དྲ་བསླངས་ཚར་བ། སོ་སོའི་ཉལ་ས་འདི་ངའི་ཉལ་ས་ཡིན་ཟེར་ནས་བསམ་བློ་ཡོད་རེད་བ། ད་ངའི་ཁང་པ་ཡིན་ལབ་ཡའི་བསམ་བློ་ཅིག་ཡོད་རེད་བ། ང་མ་གཏོགས་སུ་གཅིག་གིས་བེད་སྤྱོད་བཏང་ཆོག་ཡོད་མ་རེད། སྤྱི་ཁང་འདི་ག་རེ་བྱུང་ན་ཅིག་ལབ་ཡའི་བསམ་བློ་འདི་ང་ཚོ་ཤུགས་ཆེན་པོ་ཡོད་བསྡད་པ་རེད་བ། དེ་ཡོད་དུས་ཨ་ནི་ཉི་མ་གཅིག་སྤྱི་ཁང་བརླག་ཡོད་པ་ན་ཉི་མ་གཅིག་གཉིས་དངུལ་སྤྲད་ས་རེད། ག་རེ་བྱས་ན་འགྲིག་རེད་བསམ་པའི་ཨ་ནི་གསང་སྤྱོད་དེ་ཚོ་བེད་སྤྱོད་བཏང་པའི་སྒང་ལ་གང་བྱུང་མང་བྱུང་བྱས་རེད་བ། སང་ཉིན་གྱོང་གྱོང་ན་རེད་བ། ད་ཉི་མ་གཅིག་གི་གླ་ཆ་ད་སྤྲད་ཡོད་རེད་དེ། འདི་གསང་སྤྱོད་འཕྲོ་བརླག་འགྲོ་གི་ཡོད། ད་འདི་བ་འདི་ལ་ཅིག་ང་ཚོ་སབ་ཐོན་དེ་ཚོ་འཕྲོ་བརླག་འགྲོ་གི་ཡོད་དེ་དངུལ་འདི་སྤྲད་ཡོད་མ་རེད་བ། ད་འདི་ཡོད་དེ་ང་ཚོ་བདག་པོ་བཟུང་དང་སོ་སོ་ཡིན་མིན་གྱི་ཁྱད་པར་ཡོང་གི་འདུག་བ། དེ་དེ་སོ་སོ་གི་ལུས་འདི་བླ་མ་ལ་ཕུལ་ཚར་ཡོད་པས་བླ་མ་ཡིས་ག་རེ་བཀའ་གནང་ན། སོ་སོའི་ལུས་ལ་ཆགས་པའི་ཆགས་པ་དེ་ཡང་དོ་རེ་ལ་ཁྱད་པར་ཡོང་གི་ཡོད་ས་རེད། དེ་ཡིན་དུས་ཨ་ནི་གཏན་དུ་དབུལ་བར་བགྱི། ད་ཕུལ་ལས་དེ་སུ་ལ་ཕུལ་དགོས་རེད་ཟེར་ན། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག། སེམས་དཔའ་ཆེན་པོ་གསུང་ཡས་དེ་བྱང་ཆུབ་སེམས་དཔའ་རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཁྱེད་རྣམས་ཀྱིས་རེད་བ། ཁྱེད་རྣམས་ཀྱིས་ཨ་ནི་འདི་འདྲས་ཅིག་ད་བཞེས་རོགས་གནང་གསུང་ཡས་དེ་རེད་བ། བཞེས་པ་དེ་ཡང་ཨ་ནི་དད་པ་དང་གུས་པ། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། དད་པ་ཡོད་པ། ཨ་ནི་ལུས་ངག་ཡིད་གསུམ་གུས་འདུད་ཡོད་པ། ཨ་ནི་ཁྱེད་ཀྱི་འབངས་སུ་གསུང་ཡས་འདི་ང་རང་ཚོ་འདི་གསུང་གི་ཡོད་ར། ཁྱེད་རང་གི་བཀའ་བཞིན་སྒྲུབ་པ་བྱེད་ཀྱི་ཡིན་གསུང་ཡས་འདི་རེད་བ། ང་རང་ཚོ་སྤུ་གུ་ལྟ་མཁན་ཡོད་པ་ཡིན་ན་ཉི་མ་གཅིག་འདི་ཞོགས་ཀས་ཆུ་ཚོད་8་པ་9་པ་ནས་དགོང་དག་ཆུ་ཚོད་4་པ་5་པ་བར་དུ་སྦྱིན་བདག་གི་འབངས་སུ་ཆགས་པ་རེད་བ་ད། སྦྱིན་བདག་གི་འབངས་ལབ་ཡས་དེ་ད་སྦྱིན་བདག་གི་འོག་ལ་ཚུད་པ་རེད་བ་ད། རེད་བ། འབངས་ལབ་ཡས་དེ་ང་ཚོ་བླ་མ་ལ་བསམ་བློ་བཏང་ན་བླ་མའི་གི་བཀའ་བཞིན་སྒྲུབ་ཀྱི་ཡིན་ལབ་ཡས་རེད་བ། ད་རྒྱལ་པོ་དང་དེ་འདྲ་ཡིན་བྱས་པ་ཡིན་ན་ཁོ་གི་བྲན་གཡོག་ཏུ་ཚུད་པ། ཕྱག་ལས་གནང་གི་ཡོད་པ་ཡིན་ན་སྦྱིན་བདག་གི་གཡོག་པོ་ནང་ལ་ཚུད་པ། འོ་དེ་བསམ་བློ་བཏང་དགོས་ཡོད་ས་རེད། རེད་བ། འབངས་གསུང་ཡས་དེ། འོ་དེ་རེད་ཤག། བཀའ་བཞིན་ག་རེ་ད་ཁྱོད་ཀྱི་འབངས་སུ་མཆི་བར་བགྱི། རེད་བ། མཆི་བར་བགྱི་གསུང་ཡས་དེ་ཁྱེད་རང་གི་ཡིན་ད་གསུང་ཡས་རེད། ཕུལ། ངས་ཕུལ་ལགས་སོ་གསུང་ཡས་ཅིག་མེད། ང་ཚོ་གཞས་ཅིག་འདུག་བ། ཕུལ་ལགས་སོ་ལབ་ཡས་གཞས་ཅིག་ཡོད་རེད། ད་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ་ཚར་ཡིན་ད་ལབ་ཡས་ཅིག་འདུག་བ། འོ་འདི་རེད། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག། རེད་བ། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི་བྱས། འདི་ལྟར་ལུས་ཕུལ་སྟངས་དེ་ལུས་མཆོད་པ་ཕུལ་སྟངས་དེ་བྱས། རེད་བ། ད་ལུས་ངག་ལུས་འདི་དེ་མཆོད་པ་ཕུལ་ནས་ག་རེ་བྱེད་ཡས་རེད་ཟེར་ནས་ད་དྲི་བ་ཅིག་སླེབས་ཡོང་གི་རེད་བ་ད། ད་ཨ་ལས་འདི་ཀློག་རེད་བ། ཞེས་རང་ལ་དབང་ནས་ཡོད་པའི་ལུས་འདི་དེ་བཞིན་གཤེགས་པ་རྣམས་དང་རེད་བ། མཆོག་གསུམ་ལ་དཀོན་མཆོག་གསུམ་ལ་གསུང་བ་རེད། གཞན་དོན་སྒྲུབ་པའི་ཆ་རྐྱེན་དུ་ཞེ་ཐག་པ་ནས་ཕུལ་རྒྱུ་ཡིན་བསམ་སྟེ་ལུས་འབུལ་ལོ། ལུས་ཀུན་ཞེས་པའི་སྙིང་ཐག་པ་ནས་རེད་བ། ལུས་ཀུན་གསུང་ཡས་འདི་ཨ་ནི་བདག་གི་ལུས་ཀུན་གསུང་ཡས་འདི་ངས་སྙིང་ཐག་པ་ནས་ཕུལ་གྱི་ཡིན་ཟེར་ན་ད་ག་འདྲ་ཆགས་ཆེ་མེད་པ་བྱས། ང་ཚོ་མཚམས་མཚམས་ལ་འདི་ཡིན་གྱི་འདུག། ག་རེ་བྱུང་ན་བྱུང་། རྒྱལ་བ་རིན་པོ་ཆེ་དོན་དག་ལ་ང་ལུས་ངག་ཡིད་གསུམ་ཚང་མ་ཕུལ་གྱི་ཡིན་ཟེར་ནས་གསུང་མཁན་དེ་འདྲ་འདུག་ཨ། རེད་བ། ད་ངས་ལུས་ངག་ཡིད་གསུམ་ད་གང་ཞིག་རེད་བ། ལུས་ངག་ཡིད་གསུམ་ད་གང་ཞིག་མཆོད་པ་ཞིག་ཕུལ་ན་ཟེར་ནས་ཀྱག་ཀྱག་བྱེད་ཀྱི་ཡོད་པ། འདི་ང་ཚོ་ངར་དེ་སླེབས་ཡོང་དུས་འདི་སླེབས་ཡོང་གི་འདུག། སྐྱབས་མགོན་རིན་པོ་ཆེ་དོན་དག་ལ་ང་དཀོན་མཆོག་གསུམ་མཆོད་ལབ་ན་ངས་མཆོད་ཀྱི་ཡིན་ཟེར་ནས་ལབ་ཀྱིན་འདི་འདྲ་འདི་འདྲ་འདུག་ཨ། ད་འདི་ཚོ་ད་གང་ཞིག་དྲན་དགོས་རེད་ངས། ཡིན་ན་ཡང་ད་མི་ཁོ་སྙིང་སྟོབས་ད་ཆེན་པོ་རེད། ཁ་འདི་སྙིང་སྟོབས་ཆེན་པོ་རེད། སེམས་འདི་སྙིང་སྟོབས་ཆགས་ཀྱི་ཡོད་མེད་གཞི་ནས་ལྟ་རྒྱུ་རེད་བ་ད། འོ་དེ་ལུས་ཀུན་གསུང་ཡས་རེད། སྙིང་ཐག་པ་ནས། གཏན་དུ་ལབ་ཡས་དེ། ལུས་ཀུན་གཏན་དུ་གསུང་ཡས་དེ་ཨ་ནི་དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཅེས་སྦྱར་གནང་འདུག་བ་དེ། གཏན་དུ་ཞེས་པའི་དུས་དེ་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་འབུལ་ཞེས་སྦྱར་དགོས་པ་འདྲ་ཟེར། ལུས་ཀུན་གསུང་ཡས་དེ་སྙིང་ཐག་པ་ནས་བྱས། གཏན་དུ་འབུལ་ཡིན་ལབ་ཡས་དེ་དུས་དེ་ནས་བཟུང་སྟེ་ཨ་ནི་བྱང་ཆུབ་གཏན་གྱི་བྱང་ཆུབ་མ་ཐོབ་བར་དུ་ཨ་ནི་ལུས་འདི་ཕུལ་གྱི་ཡིན་བསམ་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་གསུངས་འདུག་བ། འོ་འདི་རེད། སེམས་དཔའ་མཆོག་རྣམས་བདག་གིས་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ཞེས་པས་སེམས་དཔའ་མཆོག་རྣམས་ཐུགས་བརྩེ་བའི་སྒོ་ནས་བདག་ཡོངས་སུ་བཞེས་ཤིག། ད་སོ་སོས་ཁྱེད་རང་བཞེས་རོགས་གནང་ཟེར་ནས་ང་ལ་ བརྩེ་བ་ཆེན་པོའི་སྒོ་ནས་ཁྱེད་རང་བཞེས་རོགས་གནང་། ཁྱེད་རང་གིས་ག་རེ་བྱེད་གསུངས་པ་ཡིན་ན་ཡང་ངས་བྱེད་ཀྱི་ཡིན་གསུངས་རེད། བཞེས་ཤིག་བདག་གུས་པ་ཆེན་པོའི་སྒོ་ནས་ཁྱོད་ཀྱི་འབངས་སུ་གནས་པ་ཡིན་པ་དེས་ན། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། ད་ལུས་ཕུལ་དགོས་པའི་རྒྱུ་མཚན་དེ་ལུས་ཕུལ་གྱི་ཡིན་གསུངས་རེད་བ། ད་ལུས་ཕུལ་ནས་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་འདི་བ་དེ་ལ། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་བདག་བགྱིས་ཤིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར་ནས་འོ་འདི་རེད་ཤག་ད་ལུས་ཕུལ་དགོས་པའི་རྒྱུ་མཚན་དེ། ད་ལྟ་བར་དུ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཁྱེད་རང་བླ་མ་དཀོན་མཆོག་གསུམ་གྱི་ད་བྱིན་རླབས་མ་འཇུག་བར་དུ་ངས་སྡིག་པ་དཔག་ཏུ་མེད་པ་བསགས་ཤག་རེད་བ། ད་སྡིག་པ་བསགས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ། དགེ་བ་བསགས་པ་ཡིན་པ་ཡིན་ན་བདེ་བ་ཡོང་གི་ཡོད་པ་འདི་བླ་མ་དཀོན་མཆོག་ཁྱེད་རང་གི་བཀའ་དྲིན་ལས་དྲན་སོང་། རེད་བ། ད་སླད་ཅིག་སྔོན་མ་གང་བྱས་པའི་སྡིག་པ་དེ་ལ་ངས་འགྱོད་པ་བྱེད་ཀྱི་ཡིན། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། བྱེད་ཀྱི་མེད་ལ་དམ་བཅའ་བཞག་ཡ་གི་ཕྱིར་དུ་ཨ་ནི་ངས་ལུས་འདི་ཕུལ་གྱི་ཡིན་གསུང་དགོས་ཟེར། ལུས་ཕུལ་དགོས་པའི་དོན་དག་འདི་རེད་དོ། མེད་ན་ལུས་ག་རེ་བྱས་ནས་ཕུལ་གྱི་ཡིན་ལབ་ན། ཡང་ཁ་ཤས་ཡིན་དགོས་རེད་བ། ཟ་རྒྱུ་འཐུང་རྒྱུ་སྐྱོ་བོ་ཞེ་པོ་ཡོད་པ་བྱས། ངས་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ་གྱི་ཡིན་ལ། བླ་མ་གཡོག་པོ་ཡོད་ན་མི་ཟ་ཡ་འཐུང་ཡ་དཀའ་ངལ་མེད་པ་ཡིན་དགོས་རེད་བ། དེ་འདྲའི་མེད་པ་བྱས་རེད་བ། འདི་བསམ་བློ་བཏང་ན་ཚེ་འདི་གི་ད་ལྟོ་གོས་གཏམ་གསུམ་ལ་བརྟེན་ནས་ད་ཟས་གོས་ཀྱི་དཀའ་ངལ་ལ་བརྟེན་ནས་ལུས་ད་བླ་མའི་གི་ད་ཞབས་ཕྱི་སྒྲུབ་པ་བཟོ་འདྲ་ཆགས་འདི་འདྲ་མེད་པ་བྱས་རེད་བ། འོ་འདི་རེད། ད་འདི་ནས་མ་ཚིག་འགྲེལ་ཞིག་ཞུས་པ་ཡིན་པ་ཡིན་ན་རེད་བ། ལུས་ཕུལ་ནས་ག་རེ་བྱེད་ཀྱི་ཡིན་ལབ་ཡས་དེ། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། བདག་ནི་ཁྱོད་ཀྱིས་གསུང་ཡས་དེ་ཨ་ནི་སྐྱབས་མཆོག་རེད་བ། བླ་མ་དཀོན་མཆོག་སྐྱབས་གནས་དམ་པ། སྐྱབས་ཀྱི་དམ་པ། སྐྱབས་ཀྱི་མཆོག་ཏུ་གྱུར་པ་དེ་བླ་མ་དཀོན་མཆོག་ཡིན་རེད་བ། ཁྱོད་ཀྱིས་ཡོངས་སུ་བཟུང་བས་ན་རེད་བ། གསུང་ཡས་དེ་ཨ་ནི་ཁྱེད་རང་གི་ད་སེམས་དེ་གི་ཐུགས་བརྩེ་བའི་ངོས་ནས་ཁྱེད་རང་གི་ད་དེ་འདྲའི་ཅིག་བཞེས་པ་ཡིན་ཙང་། དེ་ནས་ཨ་ནི་སྲིད་ན་གསུང་ཡས་དེ་སྲིད་པ་འཁོར་བའི་གནས་འདི་ན་རེད་བ། སྲིད་ན་གསུང་ཡས་དེ་འཁོར་བའི་གནས་འདི་ན། འཁོར་བ་ན་གསུང་ཡས་དེ། སྲིད་ན་གསུང་ཡས་དེ་འཁོར་བའི་གནས་འདི་ལ། འཁོར་བའི་གནས་འདི་ལ་ཨ་ནི་ད་ངའི་ལུས་པོ་ཚང་མ་ཁྱེད་རང་ལ་ཕུལ་ཚར་བ་ཡིན་ཙང་། ཨ་ནི་ང་ད་དཀའ་ངལ་འོག་ལ་ཚུད་དགོས་མ་རེད། ཁྱེད་རང་གིས་ང་ལ་སྡུག་བསྔལ་ལས་བྲལ་བའི་གི་ད་ཐབས་ལམ་སྟོན་གྱི་ཡོད་པ་ཡིན་ཙང་ང་ཞེད་དགོས་ཡས་གང་ཡང་མི་འདུག་གསུང་ཡས་དེ། སྲིད་ན་མི་འཇིགས་གསུང་ཡས་དེ་རེད་བ། མི་འཇིགས་ལབ་ཡས་དེ་ང་ཞེད་སྣང་མི་སྐྱེ་བ་རེད་བ། སྡུག་བསྔལ་ལས་ཐར་བ་རེད་བ། སྡུག་བསྔལ་དེ་ལས་སྐྱོབ་པར་བྱེད་པ། སྐྱོབ་པར་བྱེད་ཀྱི་ད་ཁྱེད་རང་གི་ལམ་ཁ་སྟོན་གྱི་རེད་བ་གསུངས་རེད། སྲིད་ན་མི་འཇིགས་སེམས་ཅན་ཕན་པ་བགྱི། གང་ཡིན་ཟེར་ན་ཁྱེད་རང་གིས་ང་ལ་ལམ་ཁ་འདི་འདྲ་སྟོན་གྱི་ཡོད་པ་ཡིད་ཆེས་ག་རེ་ཟེར་ན། ཁྱེད་རང་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཆེད་དུ་ཁྱེད་རང་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད་བ་གསུངས་རེད། རེད་བ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་ཁྱེད་རང་རེད་བ་གསུངས་རེད། རེད་བ། འདི་བྱས། དེ་ནས། སྔོན་གྱི་སྡིག་ལས་ཡང་དག་བདག་བགྱིས་ཤིང་། རེད་བ། སྔོན་གྱི་དུས་སུ། ད་སྔོན་གྱི་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་སྡིག་པ་མི་དགེ་བ་མང་པོ་ཞེ་པོ་བསགས་བཞག་ཡོད་རེད་བ། ཨ་ནི་སྔོན་གྱི་སྡིག་ལས་གསུང་ཡས་དེ་སྔོན་གྱི་དུས་སུ་བསགས་པའི་སྡིག་པ་མི་དགེ་བའི་ལས། ད་སྡིག་པ་མི་དགེ་བའི་ལས་དེ་ལ་བཅུ་ཡོད་པ། མི་དགེ་བ་བཅུ། སྡིག་པ་མི་དགེ་བའི་ལས་ཀྱིས་ཨ་ནི། ད་སྡིག་པ་མི་དགེ་བའི་ང་ཚོ་མི་གཞན་དག་ལ་ཕན་པ་སྒྲུབ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་བ། རེད་བ། སོ་སོ་ལ་ཕན་པ་སྒྲུབ་ཐུབ་ཀྱི་མི་འདུག་མི་གཞན་དག་ལ་ད་ཕན་པ་སྒྲུབ་པའི་ད་དེ་བས་ཀྱང་དཀའ་ངལ། སོ་སོ་ཡིན་པ་ཡིན་ན་སོ་སོ་རང་གིས་རང་མགོ་སྐོར་བཏང་བསྡད་ཀྱི་འདུག་མི་གཞན་དག་ལ་ཕན་པ་སྒྲུབ་ལབ་ན་དཔེ་དཀའ་ལས་ཁག་པོ་ཡོད་པའི་གི་དུས་ཚོད་དེ་ལ་གསུངས་རེད། ཁྱེད་རང་གིས་ང་ལ་སྔར་བྱས་པའི་སྡིག་པ་རྣམས་ཡང་དག་པར་རེད་བ། ཡང་དག་གསུང་ཡས་དེ་སྔར་བྱས་པའི་སྡིག་པ་དེ་དག་ཨ་ནི་བསམ་པ་རྣམ་དག་ནས་ཨ་ནི་བཤགས་སྡོམ་བྱེད་ཀྱི་ཡིན་ལབ་ཡས་ད་འགྱོད་སེམས་དྲག་པོ་ཡི་ཐོག་ནས་བཤགས་སྡོམ་བགྱིས་པ་རེད་བ། སྔོན་གྱི་སྡིག་ལས་ཡང་དག་བདག་བགྱིས་ཤིང་། རེད་བ། ཨ་ནི་དེ་ཙམ་དུ་མ་ཟད། ཨ་ནི་སོ་སོ་དེ་ཉིད་སྐྱབས་གནས་དཀོན་མཆོག་གསུམ་གྱི་ད་བྲན་གཡོག་ཏུ་ཚུད་པ། བླ་མ་དཀོན་མཆོག་གསུམ་གྱི་ད་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་ཡས་ཀྱི་ཆེད་དུ་ཚུད་པ། རེད་བ། ཨ་ནི་དེ་ཡིན་ཙང་བླ་མས་ཀྱི་ག་རེ་བཀའ་གནང་པ་ཡིན་པ་ཡིན་ན་དེ་གི་ད་རྗེས་སུ་འབྲང་གི་ཡོད་པ་ཡིན་ཙང་སྡིག་པ་གཞན་ཡང་སླད་ཕྱིན་ཆད་བྱེད་ཀྱི་མེད་ལབ་ཡས་དེ། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་གསུང་ཡས་དེ། ཚིག་གསུམ་པ་འདི་གིས་ཨ་ནི་འགྱོད་སེམས་བསྟན། དེ་ནས་ཚིག་བཞི་པ་འདི་གིས་ཨ་ནི་ང་ཚོ་སྡིག་པའི་སེམས། མདོར་ན་འདི་ཚིག་བཞི་འདི་གིས་སྦྱར་ན་སྦྱར་ཡས་འདུག་དཔེར་ན་རྟེན་གྱི་སྟོབས་སྟོན་གྱི་འདུག་བ། རྟེན་གྱི་སྟོབས་དེ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་པ། རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་བརྟེན་པ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཡང་ཨ་ནི་སེམས་ཅན་འབའ་ཞིག་གི་དོན་དུ་སངས་རྒྱས་པ། སྐྱབས་འགྲོ་སེམས་བསྐྱེད་ཏག་ཏག་ལས་ཡོང་གི་འདུག་བ། འདི་བྱས། ཨ་ནི་སྔོན་གྱི་སྡིག་ལས་ཡང་དག་བདག་གིས་བྱས་ལབ་ཡ་དེ་སྔོན་སྐྱེ་བ་ཐོག་མ་ནས་སྡིག་པའི་ལས་སྟོབས་ཆེན་པོ་ཞེ་པོ་བསགས་པ་ཡིན་ཙང་ང་ལ་ད་བདེ་བ་ཡོང་ཡའི་གོ་སྐབས་ཡོད་མ་རེད། ངས་བསགས་པ་འདི་སྡིག་པའི་ལས་བསགས་པ་འདི་འགྲིག་མི་འདུག་ཟེར་ནས་འགྱོད་སེམས་དྲག་པོ། འགྱོད་པའི་སྟོབས་ལས་རྣམ་པར་སུན་འབྱིན་པའི་སྟོབས་དེ་སླེབས་ཡོང་གི་འདུག་བ། འདི་བྱས། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་དེ་ངས་ཧ་གོ་སོང་། ད་སླད་ཕྱིན་ཆད་སྡིག་པ་བྱེད་ཀྱི་མེད་ལབ་ཡ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཏག་ཏག་སླེབས་ཡོང་གི་འདུག་བ། ད་འདི་ད་ཤེས་དགོས་པ་མ་རེད་དེ་སྦྱར་ན་སྦྱར་ཆོག་གི་འདུག་བ། འགྱོད་པ་སྐྱེ་དང་སྡོམ་སེམས་སྐྱེ་དེ་ཚོ་ཨ་ནི་རྟེན་གྱི་སྟོབས་དེ་ཚོ་འོག་ལ་སླེབས་ཀྱི་འདུག་ད་འདི་སྦྱར་ན་ཡང་སྦྱར་ཆོག་པའི་བཟོ་འདྲ་འདུག་རེད་བ། འོ་དེ། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་གསུང་ཡས་དེ་ཨ་ནི། ང་རང་ཚོ་འདི་དང་གཅིག་པ་རེད་ཤག་སྲོག་ལ་བབ་པ་ཡིན་པ་ཡིན་ན་སྡིག་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད་གསུང་ཡས་དེ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས། ཕྱིན་ཆད་སྡོམ་སེམས་མེད་ན་མི་རྟག་པས། ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་གསུང་ཡས་དེ། ཉེས་པ་ལས་སླར་ལྡོག་པའི་སྟོབས། འོ་འདི་དགོངས་པ་བཞེས་འདུག་ད་དེ་ནས་མར་ཀློག་ཨ་ནི་ང་རང་ཚོ་དྲི་བ་ཡོད་པ་ཡིན་ན་སྐར་མ་ང་ཚོ་བཞག་མེད་ན་བཞག་གི་ཡིན་རེད་བ། ཞེས་པས་ཁྱེད་ཀྱིས་སྐྱབས་སུ་འབངས་སུ་མཆི་བ་དང་། སྐྱབས་འབངས་སུ་འཁོད་པར་བྱེད་པ། ཁྱོད་ཀྱིས་ད་བྲན་གཡོག་ཏུ་འཁོད་པར་བྱེད་ཀྱི་ཡིན་ཟེར་ནས། གནས་འཁོད་བྱས་པ་ཡིན་པས་ན་མཁྱེན་བརྩེ་ནུས་མཐུ་མཐར་སོན་པའི་ཐུགས་རྗེ་ཅན་ཁྱེད་ཀྱིས་མཁྱེན་པ་དང་བརྩེ་བ་དང་ནུས་པ་བསམ་པ་མཐར་ཕྱིན་པའི་ད་ཐུགས་རྗེ་ཅན་གསུང་ཡས་དེ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁྱེད་ཀྱིས་བདག་ལ་བདག་གིས་གཟུང་བར་མཛད། ཁོ་ཅིག་ཁྱེད་རང་གི་བྲན་གཡོག་ཏུ་ཚུད་པ་བྱེད་ཤོག་ཁྱེད་རང་གི་ད་སློབ་མ་ནང་ལ་སྐྱབས་འོག་ཏུ་ཚུད་པ་བྱེད་ཤོག་ཟེར་ནས་ང་རང་ཚོ་ག་དུས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐྱབས་འོག་ཏུ་ཚུད་པ་ཤོག་ཟེར་ནས་ང་རང་ཚོ་སྨོན་ལམ་རྒྱབ་དགོས་རེད་བ། ད་འདི་སྨོན་ལམ་འདི་སྟོབས་ཆེ་ཤོས་འདི་ཡིན་ས་རེད། དེ་འདྲའི་སྨན་པ་བྱས། དེ་འདྲའི་སྨན་པ་བྱས། བྲག་ཕུག་ཆེན་པོ་འདི་འདྲ་ལ་རེད་ལ་ཨ་ནི་བྲག་ཕུག་འོག་ལ་འཛུལ་བསྡད་པ་ཡིན་པ་ཡིན་ན་འདི་སྐྱབས་ཀྱི་མ་རེད། རེད་བ། མཚམས་མཚམས་ལ་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པ་ཟེར་ནས་སྨོན་ལམ་མ་བརྒྱབ་པ་བྱས། བྲག་འདི་ནང་ལ་ཁྱེད་རང་གཟུགས་པོ་འདི་འཛུལ་བ་ཡིན་པ་ཡིན་ན་ཁྱེད་རང་སྡིག་པ་ཡོད་མ་རེད་ཟེར་ནས་འདི་འདྲ་ཞིག་ལབ་ཀྱི་འདུག་འདི་ལ་ཞེ་པོ་རྨོངས་དད་སླེབས་ཀྱི་འདུག་ང་ནི་འདི་ཁྱོན་ནས་རྨོངས་ཀྱི་མི་འདུག་ཡང་འདི་མི་མ་བྱེད་ལབ་ཀྱི་མེད་ད་ངས། ང་ནི་འདི་ཁྱོན་ནས་རིགས་པ་དང་འགལ་འགྲོ་གི་དྲན་གྱི་ཡོད་རེད། ང་ཚོ་གར་ཞ་འཕགས་པ་དང་འདི་འདྲ་ལ་ཡོད་ས་རེད་བ། དཀྱིལ་ཁང་ཆུང་ཆུང་ཞིག་ཡོད་པ་བྱས། འདི་ནང་ལ་ཁྱེད་རང་ཐར་ན་དེ་ནས་སྡིག་པ་མེད་པ་ཡི་གྲས་ནང་ལ་ཚུད་ཀྱི་རེད་ཟེར་ནས་ཁྱེད་རང་བསོད་ནམས་ཆེན་པོ་རེད། འདི་ནང་ལ་མ་ཐར་ན་སྡིག་པ་སྟོབས་ཆེན་པོ་རེད་ཟེར་ནས། འདི་ནས་ན་དགེ་བ་སྟོབས་ཆེན་པོ་བྱེད་མཁན་མི་རྒྱགས་པ་དེ་ཚོ་ཐར་གྱི་མ་རེད། སྡིག་པ་བསགས་ཡོད་རེད་པས་དེ། ད་རིགས་པ་དང་འགལ་འགྲོ་གི་འདུག་འདི་ངས་ཞེ་དྲག་ཞེ་དྲག་ཡིད་ཆེས་བྱེད་ཀྱི་མ་རེད། རེད་བ། སྐྱབས་འོག་ཏུ་ཚུད་གསུང་ཡས་དེ་སྐྱབས་གནས་དཀོན་མཆོག་ད་ལྟ་བླ་མ་སྤྱན་རས་གཟིགས་དངོས་སུ་བཞུགས་ཡོད་པ། ང་རང་ཚོ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་བླ་མ་སྐྱེས་ཆེན་དང་དངོས་སུ་བཞུགས་ཡོད་པའི་སྐབས་ལ་ཁོང་གི་སྐྱབས་འོག་ཏུ་ཚུད་པ་བྱེད་ཀྱི་ཡིན་ཟེར་ནས་སྨོན་ལམ་བརྒྱབ་ད། དེ་སྨོན་ལམ་དེ་ཐོབ་ཀྱི་རེད། རེད་བ། བྲག་ཕུག་འོག་ལ་ཚུད་ནས་སྐྱབས་སུ་མཆི་ལབ་བསྡད་པ་ཡིན་ན་དེ་ནི་ང་རང་ཚོ་ཞེ་དྲག་ཞེ་དྲག་ད་ནུས་པ་མེད་པའི་བཟོ་འདྲ་ཆགས་བསྡད་པ་རེད། རེད་བ། དེ་ནི་རྡོ་ལ་ཕྱག་འཚལ་མཁན་འདྲ་བ་ཆགས་པོ་ཆགས་འགྲོ་ཆགས་རེད་བ། ད་མི་སྤྱིར་བཏང་ནི་མི་གནས་རྩ་ཆེ་དེ་ལ་མི་ཞབས་ཀྱིས་བཅགས་པ་ཡིན་ཙང་བསོད་ནམས་ད་བསགས་ཀྱི་རེད་དེ། ཨ་ནི་བྲག་དེ་ཚོ་ལ་ཕྱག་འཚལ་མ་བསྡད་པ་བྱས། བྲག་ལ་ཕྱག་འཚལ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་འདི་ཞེ་དྲག་ཞེ་དྲག་བེད་སྤྱོད་མེད་པ་ཆགས་པ་རེད། རེད་བ། ཨ་ནི་ཀླུ་ལ་ཕྱག་འཚལ་བ་དང་གཅིག་པ་གཅིག་པ་ཆགས་ཡོང་གི་རེད། འོ་འདི་དགོངས་པ་བཞེས་དགོས་ཀྱི་ས་རེད་བ། ཐུགས་རྗེ་ཅན་ཁྱེད་ཀྱིས་བདག་ལ་བདག་གིས་གཟུང་བར་མཛད་དེ། མཛད་དེ་རེད་བ། སྲིད་པ་འཁོར་བ་འདི་ན་འདི་རེད་དོ། འཁོར་བའི་གནས་འདི་ན་སྔར་རང་གི་ལས་ཀྱང་། རང་གིས་ཀྱང་ཆེད་དུ་བྱ་བ་སེམས་ཅན་རྣམས་ཀྱི་ཆེད་དུ་སྒོ་གསུམ་གྱི་ནས་ཅི་ཡོད་པའི་ཐོག་ནས་གཞན་དོན་སྒྲུབ་པའི་སེམས་དང་སྙིང་སྟོབས་ནི་འབད་བརྩོན་བྱེད་བཞིན་ཡོད་པས་རེད་བ། ད་ལྟ་ལས་དང་པོ་བའི་ས་ནས་བཟུང་སྟེ་སྐྱབས་བླ་ན་མ་མཆིས་པ་དེའི་སྐྱབས་འབངས་སུ་ཚུད་ཅིང་རང་གི་གཞན་དོན་སྒྲུབ་པ་ལ་རྐྱེན་གང་ལའང་འཇིགས་པ་མེད་པར་དེ་རེད་འདུག་བ། ད་ལྟ་སྲིད་ན་མི་འཇིགས་གསུང་ཡས་དེ་རེད་བ། སྲིད་ན་མི་འཇིགས་གསུང་ཡས་ཀྱི་དོན་དག་འདི་ད་ལྟ་ལས་དང་པོ་བའི་ས་ནས་བཟུང་སྟེ་ང་རང་ཚོ་ད་ལྟ་མི་ཕལ་པ་གི་ད་ཉམས་ལེན་བྱས་པ་ནས་བཟུང་སྟེ་སྐྱབས་བླ་ན་མ་མཆིས་པ་དེའི་སྐྱབས་འབངས་སུ་ཚུད་ཅིང་། རེད་བ། སྐྱབས་བླ་ན་མ་མཆིས་པ་དེ་བླ་མ་དཀོན་མཆོག་གསུམ་དེ་རེད། ཚུད་ཅིང་རང་གི་གཞན་དོན་སྒྲུབ་པ་ལ་སོ་སོ་གི་གཞན་གྱི་དོན་དག་ཅིག་སྒྲུབ་པ་ལ་རྐྱེན་གང་ལའང་འཇིགས་པ་མེད་པར་རེད་བ། ཕྱི་ཡི་རྐྱེན་དང་ནང་གི་རྐྱེན་སུ་གཅིག་ལ་ཞེད་སྣང་མེད་པའི་ཐོག་ནས་མེད་པར་བྱས་ཏེ་གཅིག་ཏུ་སེམས་ཅན་ལ་ཕན་པར་བགྱིའོ་ཞེས་པའོ། མཐའ་གཅིག་ཏུ་རེད་བ། སེམས་ཅན་ཁོ་ན་ལ་ཨ་ནི་ཕན་པ་བྱེད་ཀྱི་ཡིན་ཟེར་ནས། ད་གང་གི་ཚིག་གཉིས་ཀྱི་ད་དོན་དག་བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་བདག་གིས་བྱས། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཞེས་རང་ཉིད་མཁྱེན་བརྩེ་ནུས་པ་མཐར་ཕྱིན་པའི་སངས་རྒྱས་སྲས་དང་བཅས་པའི་བྲན་དུ་བཀོལ་བ་ན་འདི་ན་ལ་བྲན་གཡོག་ཟེར་ནས་བཞག་འདུག་བ། ད་བཀའ་བཞིན་སྒྲུབ་པ་བླ་མེད་ཀྱི་ད་བྲན་གཡོག་ལབ་ན་བླ་མེད་ཀྱི་ད་ཞབས་ཕྱི་ཞུ་མཁན་དེ་ལ་བཞག་ན་ཡང་འགྲིག་གི་འདུག་བ། བྲན་དུ་བཀོལ་བ་ཡིན་པས་དེའི་བསླབ་བྱ་ལ་གཞན་དོན་སྒྲུབ་རྒྱུ་དང་། ད་བླ་མས་ཀྱི་བྲན་གཡོག་ཏུ་ན་བླ་མས་ག་རེ་གསུང་གི་རེད་ཞུས་པ་ཡིན་ན། བླ་མ་ད་བསམ་བཞིན་དུ་སྐྱེ་བ་བཞེས་མཁན་ཡིན་པ་ཡིན་ན། ཨ་ནི་གཞན་ལ་ཕན་པ་སྒྲུབ་དགོས་རེད་ཟེར་ནས་བསླབ་བྱ་རྒྱག་གི་རེད་གསུང་གི་འདུག་བསླབ་བྱ་ལ་གཞན་དོན་སྒྲུབ་རྒྱུ་དང་རང་དོན་མི་བྱེད་པ། རེད་བ། རེད་བ། རང་གི་དོན་རྐྱང་རྐྱང་མ་བྱེད། གཞན་གྱི་དོན་བྱེད་ཤོག་ཟེར་ནས་བསླབ་བྱ་སྐྱོན་གྱི་རེད། སྔར་ཕན་ཆད་བསགས་པའི་སྡིག་པས་རང་དོན་ཡང་མི་འགྲུབ། སྡིག་པའི་ལས་དེ་གིས་རང་དོན་འགྲུབ་ཀྱི་མ་རེད། ཨ་ནི་གཞན་དོན་བྱེད་པ་ལ་ཡང་ནུས་པ་ཡོང་གི་མ་རེད་གསུངས་རེད། གཞན་དོན་བྱེད་པ་ལ་ཡང་ནུས་པ་དམན་པར་བྱས་ན། ཕྱིན་ཆད་སོ་སོས་གང་ཐུབ་ཅི་ཐུབ་ཀྱིས་སྡིག་པ་སྤོང་ཞིང་། སླད་ཕྱིན་ཆད་སོ་སོས་གང་ཐུབ་ཅི་ཐུབ་ཀྱིས་སྡིག་པ་སྤོང་དགོས་པ་དང་། དགེ་བ་སྒྲུབ་པའི་འབད་རྩོལ་ཅི་ནས་ཀྱང་བྱ། རེད་བ། དགེ་བ་གང་ཐུབ་ཅི་ཐུབ་སྒྲུབ་པའི་འབད་རྩོལ་བྱེད་ཤོག་གསུངས་རེད། སྔར་ཕན་ཆད་བསགས་ཟིན་པའི་དེ་རྣམས་ལ། རེད་བ། སྐྱེ་བ་སྔ་མ་དང་ད་ལྟ་ནས་བཟུང་སྟེ་ད་སྡིག་པ་བསགས་བཞག་པ་དེ་ཉིད་ད་དེ་དག་ལ་འགྱོད་པ་བྱེད་ཤོག་གསུངས་འདུག་སྔར་ཕན་ཆད་བསགས་ཟིན་པ་དེ་རྣམས་ལ་ཉེས་དམིགས་སུ་མཐོང་བའི་སྒོ་ནས། སྐྱོན་དུ་མཐོང་བའི་སྒོ་ནས་ཡང་དག་པར་བདའ་བ་སྟེ། རེད་བ། ཡང་དག་པར་བདའ་བ་དེ་ད་དེ་འདྲ་བྱེད་ཀྱི་མེད་ལབ་ནས། རེད་བ། ཡང་དག་པར་བདའ་ལབ་ན་ད་བྱེད་ཀྱི་མེད་ལབ་ནས་མི་འབད་པར། རེད་བ། སོ་སོ་གི་ད་སྦས་གསང་མེད་པའི་ཐོག་ནས་ངས་བཤགས་པ་བྱེད་ཀྱི་ཡིན་གསུང་ཡས་དེ། མི་འབད་པར་བཤགས་པར་བགྱིད་ཅིང་། རེད་བ། ང་རང་ཚོ་སྤྱོད་འཇུག་ག་རེ་ཟ་ལྟུང་བཤགས་ནང་ལ་ཡོད་པ། ག་རེ་ཟ། སླན་ཆད་ཀྱང་ཨ་ནི་ག་རེ་ཟ། མི་འཆབ་བོ་མི་སྦེད་དོ། ཕྱིན་ཆད་ཀྱང་སྡོམ་པར་བགྱིད་ལགས་སོ་གསུང་ཡས་ཞིག་འདུག་འོ་འདི་གཅིག་པ་རེད། བཤགས་པར་བགྱིད་ཅིང་སླན་ཆད་སྡིག་པ་གཞན་ཡང་མི་བགྱིད་དོ་ཞེས་སྡོམ་སེམས་བསྟེན་པའོ། འདི་རེད་འདུག་བ་ད། ཉེས་པ་ལས་སླར་ལྡོག་པའི་སྟོབས་འདི་རེད་འདུག་བ། ལུས་བྲན་དུ་འབུལ་བའི་འཕྲོས་དོན་གྱི་བཟོ་ལྟ་བུ་ཡིན་ནམ་སྙམ། རེད་བ། ད་འདི་གསུང་ཡས་འདི་ལུས་ཕུལ་བ་འདི་ལུས་བྲན་དུ་འབུལ་བའི་ཨ་ནི་འཕྲོས་དོན་གྱི་བཟོ་ལྟ་བུ་ཡིན་ནམ་སྙམ། ལུས་བྲན་དུ་འབུལ་ལབ་ཡས་འདི་བླ་མེད་ཀྱི་ད་སྐྱབས་འོག་ཏུ་ཚུད་པའི་གི་ཆེད་དུ་ཡིན་མེད་འགྲོ་གསུང་གི་འདུག་གསུངས་པ་རེད། སྐུ་མདུན་རང་གིས། བཤགས་པ་ཟུར་དུ་ཐོན་ཡོང་འདི་རེད། ད་ད་གིན་ཞུས་པ་ནང་བཞིན་ཨ་ནི་བཤགས་པ་དུང་ག་རེ་ག་རེ་བྱེད་ཡོང་འདི་ཨ་ནི་སྤྱོད་འཇུག་ལ་ཟུར་དུ་མར་ལོགས་ཀ་སླེབས་ཀྱི་རེད་གསུང་གི་འདུག་བླ་ན་ཡོད་པའི་མཆོད་པ་12ནི། རེད་བ། ད་ད་དུང་ང་ཚོ་ག་རེ་ཟ། བདག་པོ་བཟུང་བའི་མཆོད་པ། བདག་པོ་མ་བཟུང་བའི་མཆོད་པ། ཨ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ། ད་དེ་ནས་འདི་བ་དེ་ལ་བླ་ན་ཡོད་པའི་མཆོད་པ་དེ་རྗེས་ལ་སླེབས་ཀྱི་རེད་གསུང་གི་འདུག་བ། ད་བླ་ན་ཡོད་པའི་མཆོད་པ། ཁྲུས་གསོལ་བྱེད། རེད་བ། ཨ་ནི་ཁྲུས་ཁང་བསྐྱལ། ང་རང་ཚོ་ནམ་རྒྱུན་སྒྲོལ་ཆོག་ཕུལ་དུས་ན་བཟའ་ཕུལ་ཡས། རྒྱན་ཕུལ་ཡས། ཨ་ནི་ཁྲུས་ཁང་བྱེད་ཡས་དེ་ཚོ་ཚང་མ་བླ་ན་ཡོད་པའི་མཆོད་པ་ཁོངས་ནང་ལ་འགྲོ་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་དེ་རིང་ད་ག་རང་བཞག་གི་ཡིན། ཡེ་ཤེས་ལགས། འཁོར་གསུམ་གྱི་མཆོད་པ་ལབ་ན་ཨ་ནི་དམ་པ་གསུམ་ལ་བཞག་དགོས་རེད། ད་དེ་ཡུལ་གྱི། ཨ་ལས་འཁོར་གསུམ་གྱི་འོ་དེ་མཆོད་པ། འཁོར་གསུམ་གསུང་ཡས་དེ་དམ་པ་གསུམ་ལ་རང་སྦྱར་ཡས་ཡོད་མ་རེད། ད་དམ་པ་གསུམ་དང་ལོགས་ཀ་རེད། འཁོར་གསུམ་གསུང་ཡས་དེ་ང་རང་ཚོ་ད་ལྟ་དངོས་གཞི་མི་དམིགས་པ་ལབ་ཡས་དེ་འདུག་བ། དམ་པ་གསུམ་གྱི་ནང་ནས་གཉིས་པ་དེ་ལ་བསམ་བློ་བཏང་བཞག་ན་ཏག་ཏག་འགྲིག་འགྲོ་གི་རེད། ང་ཚོ་སྦྱོར་བ་སེམས་བསྐྱེད་དམ་པ་གསུང་ཡས་དེ་ཆོས་མ་སྒྲུབ་གོང་ནས་ཆོས་སྒྲུབ་དགོས་ཡས་དོན་དག་དེ་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་ཡས་ཆེད་དུ་ཡིན་ཟེར་ནས་ང་རང་ཚོ་ཀུན་སློང་བཅོས་ཡས་ཅིག་འདུག་བ། འདི་ལ་སྦྱོར་བ་སེམས་བསྐྱེད་དམ་པ་བྱས། ང་རང་ཚོ་preparation motivation ལབ་ཀྱི་འདུག་བ། སྦྱོར་བ་སེམས་བསྐྱེད་དམ་པ། དེ་ནས་དངོས་གཞི་དམིགས་མེད་དང་during ག་རེ་ཟ། ག་ལབ་རེད་ད། action ལབ་ཡས་ཅིག་འདུག་བ། ཆོས་བྱས་དང་བྱེད་བཞིན་པའི་སྐབས་ལ་བསམ་བློ་བཏང་ཡས་འདི་ང་རང་ཚོ་དངོས་གཞི་དམིགས་མེད་དམ་པ། ད་དངོས་གཞི་དམིགས་མེད་དམ་པའི་སྐབས་ལ་ཆོས་སྒྲུབ་སྟངས་དེ་ལ་ད་ལྟ་སྐབས་སུ་བའི་ང་ཚོ་མཆོད་པ་ཕུལ་ཡས་དེ་རེད་བ། གང་མཆོད་པ་ཕུལ་ཡས་ཀྱི་རྫས་གསུམ་པོ་དེ་ཨ་ནི་དངོས་གཞི་དམིགས་མེད་དམ་པ་བསམ་བློ་བཏང་དགོས་རེད་གསུང་ཡས། འགྲིག་སོང་ངས། ད་ལྟ་གང་མཆོད་པ་ཕུལ་ཡས་རྫས་ཅིག་ཡོད་རེད་བ། མཆོད་པ་ཕུལ་ས་བླ་མ་དཀོན་མཆོག་གསུམ་བྱས། འདི་ཡང་བདེན་པར་མ་གྲུབ་པ་རེད་བསམ་བློ་བཏང་། མདོར་ན་ད་བདེན་པར་མ་གྲུབ་པ་ལ་ཚིག་མཐོ་པོ་རེད། འདི་ཡང་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སངས་རྒྱས་པ་རེད། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བ་རེད། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་སྡིག་པ་སྤང་བ་རེད། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་ཡོན་ཏན་ཐམས་ཅད་རྒྱས་པ་རེད་ལབ་ཡས་ཅིག་འདུག་བ། འདི་ཚང་མ་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་ཡོང་བ་རེད་བ་ད། དང་པོ་ནས་སངས་རྒྱས་དང་པོ་ནས་ཡོད་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དཀའ་ལས་རྒྱག་དགོས་ཡོད་མ་རེད་བ། ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་ལ་ངས་སྔོན་མ་ཐེངས་ཁ་ཤས་ཞུས་པ་ཡིན། དབྱིན་ཇི་དེ་ཚོ་ལ་བསྙད་བཀུར་གི་ཡོད། ཁྱེད་རང་ཚོ་དཀོན་མཆོག་དེ་དང་པོ་ནས་ཡོད་བསྡད་པ་རེད་ཞུ་གི་ཡོད་པ། དང་པོ་ནས་ཡོད་བསྡད་པ་ཡིན་ཙང་ཁྱེད་རང་ཚོ་དཀོན་མཆོག་འདྲ་པོ་དེ་ཆགས་ཡ་ཡོད་མ་རེད་ལབ་ཀྱི་ཡོད་ངས། ཡེ་ཤུ་དེ་ཚོ་ལ་རྩེད་མོ་རྩེ་ནས། རེད་བ། ཁོ་རང་ཚོ་དཀོན་མཆོག་འདྲ་པོ་ཆགས་ཡ་ཡོད་མ་རེད། ང་རང་ཚོ་དཀོན་མཆོག་དེ་དང་པོ་ནས་ཡོད་བསྡད་པ་མ་རེད། རྒྱུ་དང་རྐྱེན་འབད་རྩོལ་བྱས་པ་ལ་བརྟེན་ནས་རྒྱུ་ཕུན་སུམ་ཚོགས་པ་བསགས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་འབྲས་བུ་ཕུན་སུམ་ཚོགས་པ་སྐྱེས་པ་ཡིན་ཙང་ང་ཚོ་དཀོན་མཆོག་ནང་བཞིན་ཆགས་ཡོད་ལབ་ཀྱི་ཡོད་པ། འདི་ང་རང་ཚོ་ལ་འདི་ཁེ་བཟང་ཡོད་རེད། ད་སྤོབས་པ་མཐོ་པོའི་ཐོག་ནས་ལབ་ཡ་ཡོད་རེད། འདི་བྱེད་དུས་རྒྱུ་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་གི་ཡོད་པ་འདི་ལམ་སང་འདི་ལ་བརྟེན་ནས་གོ་འགྲོ་གི་རེད། ཆོས་ལུགས་གཞན་དག་དེ་ཚོ་མི་སངས་རྒྱས་སྟོན་པ་ཡོད་ལབ་ཀྱི་རེད། ཨ་ནི་སོ་སོ་གི་ད་ག་རེ་ཡོད་ལབ་ཀྱི་རེད། དེ་ཁོ་ཚོ་ཉམས་ལེན་བྱས་ནས་ཁོ་ཚོ་འདྲ་པོ་ཆགས་ཀྱི་རེད་ཟེར་ནས་ཡོད་མ་རེད། ང་རང་ཚོ་ལ་ཉམས་ལེན་བྱས་ནས་ཁོ་ཚོ་འདྲ་པོ་ཆགས་ཡ་ཡོད་ཟེར་ནས་ང་རང་ཚོ་འདི་ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་ད་སྒྲུབ་ཡ་ཡོད་རེད། དེ་ཡོད་དེ་གང་མཆོད་པ་ཕུལ་སའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་པ་ཡིན་ཙང་རྟེན་འབྲེལ་རེད། རྟེན་འབྲེལ་ཡིན་ཙང་གཞན་ལ་བརྟེན་པ་རེད། གཞན་ལ་བརྟེན་པ་ཡིན་ཙང་རང་དབང་གིས་མ་གྲུབ་པ་རེད་བསམ་བློ་བཏང་། འགྲིག་སོང་ཡ། འདི་བྱས། དེ་ནས་ག་རེ་ཟ། མཆོད་པ་ཕུལ་མཁན་གྱི་མི། མཆོད་པ་ཕུལ་མཁན་གྱི་མི་དེ་ཡང་དང་པོ་ནས་ཡོད་བསྡད་པ་མ་རེད། རྒྱུ་དང་རྐྱེན་ཕ་མ་གི་ཁུ་ཁྲག་དང་སྔོན་གྱི་ལས་དང་སྨོན་ལམ་ཡོངས་ཀྱིས་གྲུབ་བཞག་པ། དེ་ཡིན་ཙང་རྟེན་འབྲེལ་རེད། གཞན་ལ་བརྟེན་པ་ཡིན་ཙང་ཨ་ནི་རྟེན་འབྲེལ་རེད། རྟེན་འབྲེལ་ཡིན་དུས་ཨ་ནི་རང་དབང་གིས་གྲུབ་ཡོད་མ་རེད་བསམ་བློ་བཏང་ཡ། ད་འཁོར་གསུམ་གཉིས་པ་དེ་ཆགས་སོང་ཨ། འཁོར་གསུམ་གྱི་ནང་ནས་དང་པོ་འདི་སྐྱབས་གནས་དཀོན་མཆོག་གསུམ་པོ་འདི་རྒྱུ་དང་རྐྱེན་གཞན་ལ་བརྟེན་པ་རེད་བསམ་བློ་འདི་རྟེན་འབྲེལ་བསམ་བློ་བཏང་པ་རེད། འཁོར་གཅིག་བྱས། མཆོད་པ་ཕུལ་མཁན་གྱི་མི་དེ་ཡང་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་གྲུབ་པ་རེད། ང་རང་ཚོ་རྒྱགས་པ་ཆགས་པ་སྐམ་པོ་ཆགས་པ་རེད་བ། མཛེས་བཟོ་བྱས་ནས་སྙིང་རྗེ་པོ་ཆགས་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཆགས་ཀྱི་ཡོད་རེད་བ་ད། རེད། དེ་ནས་མཆོད་པ་ཕུལ་ཡས་ཀྱི་རྫས་དེ་ཡང་མེ་ཏོག་ཡིན་ན་ག་རེ་ཡོད་པ་ཡིན་ན་ཚང་མ་མི་གཞན་གྱིས་བཟོས་པ་རེད་བ་ད། གཞན་ལ་བརྟེན་ནས་གྲུབ་བཞག་པ་རེད་མ་གཏོགས་གཞན་ལ་མ་བརྟེན་པའི་མཆོད་པ་ཡོད་མ་རེད། གཞན་ལ་མ་བརྟེན་པའི་སྤོས་ཡོད་མ་རེད། གཞན་ལ་མ་བརྟེན་པའི་ཆུ་ཡོད་མ་རེད། གཞན་ལ་མ་བརྟེན་པའི་ད་ཤིང་ཏོག་ཡོད་མ་རེད། ཚང་མ་གཞན་ལ་བརྟེན་ནས་རྐྱང་རྐྱང་གྲུབ་བཞག་པ་ཡིན་ཙང་གཞན་དབང་རེད། ཨ་ནི་རང་དབང་མ་རེད། འོ་འདི་བསམ་བློ་བཏང་ན་འཁོར་གསུམ་ཏག་ཏག་ཚང་བསྡད་ཀྱི་རེད་འདི་ལ། འགྲིག་སོང་ཡ་འདི། དེ་ཡང་ཡོད་ཅིག་གསུངས་དང་རྣམ་པ་ཚོ་གཅིག་གིས་གསུངས་ན་ཚང་མ་གོ་འགྲོ། འདི་གནད་འགག་ཆེ། འཁོར་གསུམ་རྣམ་པར་དག་པ་དང་འཁོར་གསུམ་རྣམ་པར་མི་རྟོག་པ་གཉིས་དོན་དག་གཅིག་པ་རེད། གཅིག་པ་རེད། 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 འཁོར་གསུམ་རྣམ་པར་མི་རྟོག་པ་ལབ་ཡ་རེད། ད་ཁོ་ཚིག་ཅིག་ག་རེ་རེད་བ་རེད་ད། མི་སྟོང་པ་ཉིད་ལ་འདི་གསུང་གི་རེད་བ། སྟོང་པ་ཉིད་ལ་རྣམ་པར་མི་རྟོག་པ་གསུང་གི་རེད། རྣམ་པར་མི་རྟོག་པ་གསུང་ཡས་འདི་བདེན་པར་གྲུབ་པའི་རྣམ་པ་མེད་པ། རྣམ་པར་མི་རྟོག་པ་གསུང་ཡས་འདི་བདེན་པར་གྲུབ་པའི་རྣམ་པ་མེད་པ། རེད་བ། རྣམ་པར་དག་པ་གསུང་ཡས་འདི་བདེན་པར་གྲུབ་པ་རྣམ་པར་དག་པ། རྣམ་པར་མི་རྟོག་པ་གསུང་ཡས་འདི་བདེན་པར་གྲུབ་པའི་རྣམ་པར་མེད་པ། རྣམ་པར་དག་པ་གསུང་ཡས་འདི་བདེན་པར་གྲུབ་པའི་རྣམ་པ་མེད་པ། ང་ཚོ་དུག་ལོག་བཀྲུས་ནས་དུག་ལོག་དག་སོང་ལབ་ཀྱི་འདུག་བ། དྲེག་པ་དག་པ་ཡིན་ཙང་དུག་ལོག་དག་ཤག་ལབ་ཀྱི་ཡོད་རེད་བ། དུག་ལོག་ཁོ་རང་མེད་པ་བྱ་བའི་སྐད་ཆ་རེད་མི་འདུག་བ། འགྲིག་སོང་ངས། འོ་དེ་འཁོར་གསུམ་དེ་རྣམ་པ་ཚོ་ཨ་ནི་དམ་པ་གསུམ་དང་འཁོར་གསུམ་གཉིས་པོ་དེ་གཅིག་པ་རེད་པས་ཟེར་ན་འདི་མ་རེད་ཟེར་ནས། ད་འཁོར་གསུམ་འདི་ཨ་ནི་དམ་པ་གཉིས་པ་ལ་སྦྱར་ན་ཏག་ཏག་རེད་འགྲོ་གི་འདུག་བ། དམ་པ་གཉིས་པ་འདི་ག་རེ་རེད། དངོས་གཞི་དམིགས་མེད། དངོས་གཞི་དམིགས་མེད་དམ་པ། དངོས་གཞི་ལ་ནི་འདུལ་བའི་ང་ཚོ་ཆོས་དང་བྱེད་བཞིན་པའི་ཆོས་བྱེད་དང་བྱེད་བཞིན་པའི་སྐབས་ལ་བསམ་བློ་བཏང་ཡས་དེ་ལ་ཨ་ནི་དངོས་གཞི་དམིགས་མེད་དམ་པ། དངོས་གཞི་དམིགས་མེད་དམ་པ་གསུང་ཡས་དེ་ཆོས་སྒྲུབ་མཁན། ཨ་ནི་གང་གི་དོན་དུ་ཆོས་སྒྲུབ་ཀྱི་ཡོད་རེད་བ། ཨ་ནི་སྡོམ་པ་གང་གི་དོན་དུ་འདོན་གྱི་ཡོད། མཆོད་པ་ཕུལ་བ་ཡིན་ན་མཆོད་པ་སུ་ལ་ཕུལ་གྱི་ཡོད། ཕུལ་ས་གི་བླ་མ་དཀོན་མཆོག་གསུམ། མཆོད་པ་ཕུལ་མཁན་སུ་རེད། མཆོད་པ་ག་རེ་ཕུལ་གྱི་ཡོད། འདི་ཚོ་ཚང་མ་བདེན་པར་མེད་པ་བསམ་བློ་བཏང་ཡས། ཨ་ནི་སོ་སོའི་མཉམ་དུ་སྡོམ་པ་འདོན་མཁན་ཆོས་གྲོགས། དེ་ནས་ཁང་པ། ཇ། བག་ལེབ། དེབ། གདན་ཚང་མ་བདེན་པར་མེད་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ད་ལྟ་སྤུས་དག་ཤོས་འདི་རེད་བ་ད། འགྲིག་སོང་། ཡ་ད་གཞན་དག་འདུག་གས། དགེ་བཤེས་ལགས། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི་ཟེར་དེ་རྟེན་གྱི་སྟོབས་ཆགས་ཀྱི་ཡོད་རེད། སྲིད་ན་མི་འཇིགས། སྲིད་ན་མི་འཇིགས་གསུང་ཡ་འདི་སྐྱབས་གནས་དཀོན་མཆོག་གསུམ་གྱི་ད་བྲན་གཡོག་ཏུ་ཚུད་པ་ཡིན་པ་ཡིན་ན། སོ་སོའི་རང་ཉིད་ད་ལྟ་ལས་དང་པོ་བ་རང་ང་ཚོ་འཁོར་བ་ལ་གནས་བསྡད་ཡོད་རེད་བ། ང་ཚོ་འཁོར་བ་ལ་གནས་དང་གནས་བཞིན་པའི་སྐབས་ལ། ད་མདོར་ན་འདི་རེད། ང་རང་ཚོ་ད་ལྟ་འཁོར་བ་པོ་རེད། བླ་མ་སྤྱན་རས་གཟིགས་ད་ལྟ་རྒྱལ་བ་རིན་པོ་ཆེ་དངོས་སུ་བཞུགས་ཡོད་རེད་བ། ད་དངོས་གནས་སེམས་ཐག་པ་ནས་ང་སྐྱབས་མགོན་རིན་པོ་ཆེ་གི་བྲན་གཡོག་ཏུ་ཚུད་པ་ཅིག་སྐྱབས་མགོན་རིན་པོ་ཆེ་ག་རེ་ གསུངས་པ་ཡིན་ན་ད་ག་འགྲིག་གི་ཡིན་བྱེད་ཀྱི་ཡིན་ཟེར་ནས་གསུངས་ཡོང་དུས་འཁོར་བ་ལ་གནས་དང་གནས་བཞིན་པའི་སྐབས་ལ། བླ་མེད་ཀྱི་བཀའ་བཞིན་སྒྲུབ་པའི་བཀའ་བཞིན་ནང་བཞིན་བྱས་པ་ཡིན་པ་ཡིན་ན་སུ་གཅིག་ལ་ཞེན་མི་དགོས་པའི་ཐོག་ནས་ཨ་ནི་ང་རང་ཚོ་ད་དེ་གི་བསླབ་བྱ་འདི་གཞན་ལ་ཕན་པ་སྒྲུབ་དགོས་རེད། སྒྲུབ་དགོས་རེད། ཨ་ནི་རང་དོན་གཅིག་པུ་བསམ་བློ་བཏང་ཡ་ཡོད་མ་རེད། ཨ་ནི་སྡིག་པ་བསགས་ཀྱི་ཡོད་མ་རེད། དགེ་བ་སྒྲུབ་དགོས་རེད་ཟེར་ནས་ཨ་ནི་ང་ཚོ་བསླབ་བྱ་རྒྱག་གི་རེད་བ། བསླབ་བྱ་རྒྱག་ཡོང་དུས་ད་བླ་མེད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ་ད། བླ་མ་ལ་ད་བསྟེན་པ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟེན་གྱི་སྟོབས་ནང་ལ་ཕེབས་ནས་བཞག་ན་འགྲིག་ས་རེད། སྲིད་ན་མི་འཇིགས་གསུང་ཡས་དེ་འཁོར་བ་ལ་གནས་དང་གནས་བཞིན་པའི་སྐབས་ལ་སོ་སོ་གི་ལུས་པོ་དེ་བླ་མ་ལ་ཕུལ་བ་ཡིན་པ་ཡིན་ན་འཇིགས་པ་མེད་པའི་ཐོག་ནས་ཨ་ནི་དགེ་བ་སྒྲུབ་ཡས་ཡོད་པ། ཨ་ནི་འཇིགས་པ་མེད་པའི་ཐོག་ནས་སྡིག་པ་བཤགས་སྡོམ་བྱེད་ཡས་ཡོད་པ། འཇིགས་པ་མེད་པའི་ཐོག་ནས་གཞན་ལ་ཕན་པ་སྒྲུབ་ཡས་ཡོད་པ། འདི་སུའི་བཀའ་དྲིན་ལ། བླ་མའི་བཀའ་དྲིན་ལ་བརྟེན་ནས་རེད་བ། གནད་འགག་འདི་འདི་རེད་འདུག་བ། གང་དེ་ལ་ང་ཚོ་ཡུལ་དམ་པ། བསམ་པ་དམ་པ། ཨ་ནི་ང་རང་ཚོ་རྫས་དམ་པ་འདི་གནད་འགག་ཅིག་རེད་ཤག་ང་རང་གིས་བསམ་བློ་བཏང་ཡོང་དུས། མཆོད་པ་སུ་ལ་ཕུལ་གྱི་ཡིན་ལབ་ཡས་དེ་ཨ་ནི་ཡུལ་དམ་པ་བླ་མ་དཀོན་མཆོག་གསུམ་ལ་ཕུལ་གྱི་ཡིན་ལ་རེད་བ། ཨ་ནི་ཕུལ་སྟངས་ཕུལ་ཡས་ཀྱི་སྐབས་ལ་བསམ་བློ་ག་རེ་འཁྱེར་དགོས་རེད་ལབ་ཟེར་ན་ཨ་ནི་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡས་ཀྱི་བསམ་པ་དམ་པ། རེད་བ། དེ་ནས་ཕུལ་ཡས་ཀྱི་རྫས་དེ་ལ་ག་འདྲ་དགོས་རེད། རྫས་དམ་པ་དགོས་རེད་ཟེར་ནས་སྡིག་པའི་ལས་ཀ་དང་མ་འདྲེས་པའི་རྫས་དགོས་རེད་ཟེར་ནས་སྡིག་པའི་ལས་བྱས་པ་ལ་བརྟེན་ནས་བསགས་བཞག་པའི་གི་རྫས་མ་ཡིན་པ། འོ་འདི་གསུམ་བྱས། དེ་ནས་ཨི་གེ་ག་རེ་ཟ། འཁོར་གསུམ། འཁོར་གསུམ་གསུང་ཡས་དེ་འདི་བསམ་བློ་བཏང་དགོས། ད་ལྟ་ཨ་ཅག་ཕུར་བུ་སྒྲོལ་མ་ལགས་ཀྱིས་དྲི་བ་ཅིག་གནང་སོང་ང་། འཁོར་གསུམ་པོ་འདི་ཨ་ནི་ང་ཚོ་དངོས་གཞི་མཆོད་པ་ཕུལ་བའི་སྐབས་ལ་ཨ་ནི་ཚང་མ་བདེན་པར་མེད་པ། ཕུལ་ས་ཀྱི་ཡུལ། ཨ་ནི་ཕུལ་ཡས་ཀྱི་ཕུལ་མཁན་མི། ཕུལ་ཡས་ཀྱི་རྫས་ཚང་མ་ཨ་ནི་རང་དབང་གིས་མ་གྲུབ་པ་ཡིན་བསམ་པའི་ཐོག་ནས་ང་རང་ཚོ་ཆོས་སྒྲུབ་ཐུབ་པ་ཡིན་པ་ཡིན་ན་དེ་ནས་ང་ཚོ་མཆོད་པ་སྤུས་དག་ཤོས། ཆོས་སྤུས་དག་ཤོས་རེད་བ། རེད་བ། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ཅིག་ཡོད་པ། ཨ་ནི་རྟེན་འབྲེལ་ཡིན་པའི་བསམ་བློ་ཅིག་ཡོད་པའི་ཐོག་ནས་གནང་ཐུབ་པ་ཡིན་ན་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས། རེད་བ། ཨ་ནི་ཐབས་ཀྱི་ཆ་ལ་བརྟེན་ནས་ང་རང་ཚོ་ད་ལྟ་ག་རེ་ཟ། ཐབས་ལ་བརྟེན་ནས་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་པའི་གི་རྒྱུ་བསགས་ཡ་རེད་བ། དེ་ནས་ཤེས་རབ་མི་དམིགས་པར་རྟོགས་པའི་ཤེས་རབ་ལ་བརྟེན་ནས་རང་དོན་ཆོས་སྐུ་སྒྲུབ་པའི། མདོར་ན་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་རེད་བ། བསོད་ནམས་ཡེ་ཤེས་ལས་བྱུང་བའི། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་རྩ་བ་ཤེས་རབ་ལ་གསུང་ཡས་དེ་ཏག་ཏག་ཚང་གི་ཡོད་ས་རེད། ད་དོན་དག་རྡོག་རྡོག་ཡིན་ངེས་ཡང་བསྐྱར་ག་རེ་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། ཆོས་ག་རེ་བྱས་པ་ཡིན་ན་ཁ་འདོན་དགེ་སྦྱོར་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། རེད་བ། ཁ་འདོན་དཔེར་ན་མ་ཎི་ཞིག་བགྲང་གི་ཡོད་པ་ཡིན་ན། གང་མ་ཎི་བགྲང་ས་གི་ད་གཟུངས་སྔགས་ཀྱི། འཕགས་པ་སྤྱན་རས་གཟིགས་གཟུངས་སྔགས་ཡིན་ཙང་འཕགས་པ་སྤྱན་རས་གཟིགས་དེ་ཡང་ཨ་ནི་རྟེན་འབྲེལ་རེད། རྒྱུ་བཟང་པོ་བསྒྲུབས་པ་ལ་བརྟེན་ནས་བླ་མ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་ཆགས་པ་རེད་བསམ་བློ་བཏང་། ཨ་ནི་རང་དབང་གིས་གྲུབ་ཡོད་མ་རེད། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་གྲུབ་པ་རེད་ཟེར་ནས། མ་ཎི་བགྲང་མཁན་མི་དེ་ཡང་འདི་རེད་ཟེར་ནས། རེད་བ། ཨ་ནི་སོ་སོ་ཡི་དགེ་བ་དེ་ཡང་། རེད་བ། ད་མ་ཎི་ཡི་གེ་དྲུག་པོ་དེ་ཡང་ད་ག་རེད་བ་ད། གང་བགྲང་ཡས་ཀྱི་མ་ཎི་དེ་ཡང་། ཡི་གེ་དྲུག་པོ་དེ་ཡང་། གཅིག་ལ་བརྟེན་ནས་དྲུག་ཆགས་པ་རེད་མ་གཏོགས་གཅིག་མེད་ཀྱི་དྲུག་ཡོང་གི་མ་རེད། མ་ཎི་དྲུག་པོ་དེ་གི་དོན་དག་དེ་ཡང་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་འགྲུབ་བཞག་པ་རེད་ལབ་ཡ་བསམ་བློ་ག་བ་ག་ས་སྦྱར་རེད་འདུག་བ། འོ་དེ་འདྲས་ཅིག་ཡོད་པ་ཡིན་ན་ནི་ང་རང་ཚོ་ཆོས་དེ་སྤུས་དག་པོ་ཡོང་གི་ཡོད་རེད། མདོར་ན་ཐབས་བྱང་ཆུབ་ཀྱི་སེམས་དང་ཨ་ནི་ཤེས་རབ་ཨ་ནི་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། འོ་དེ་འདྲས་ཅིག་གི་ཐོག་ནས་དགོས་ཀྱི་ཡོད་ས་རེད་ལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་ནི་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་ཀྱང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ། བསྔོ་བ་གང་ལ་ལྷུན་གྲུབ་སྨོན་པ་ཡི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།